སྨོན་འཇུག་གི་བསླབ་བྱ་བཟུང་བ་རེད། དེ་ལ་ཡང་དེ་ནི་སྨོན་པ་སེམས་བསྐྱེད་ཀྱི་བསླབ་བྱ་བསྟན་པ་དང་། དེ་ནི་འཇུག་པ་སེམས་བསྐྱེད་ཀྱི་བསླབ་བྱ་བསྟན་པ་རྣམ་པ་གཉིས་ཡོད་པའི་ནང་ནས། ད་འཇུག་པ་སེམས་བསྐྱེད་ཀྱི་བསླབ་བྱ་བསྟན་པ་དེ་ཉིད་ཞི་བར་གཤེགས་པའི་སྐབས་སུ་བབ་པ་རེད། ད་དོན་གཉིས་པ་འཇུག་པའི་བསླབ་བྱ་ཕ་རོལ་ཏུ་ཕྱིན་པ་དྲུག་ནི་གསུངས། ད་འཇུག་པ་སེམས་བསྐྱེད་ཀྱི་གདམས་པ་དེ་ཞུ་ཕྱིན་ཆད། དེ་ནི་ད་ལྟ་ད་གཙོ་བོ་བྱང་ཆུབ་སེམས་དཔའི་དེ་ནས་དངོས་སུ་ཉམས་ལེན་ལ་བརྩོན་འགྲུས་བརྩམ་དགོས་ཀྱི་རེད། ད་བྱང་ཆུབ་སེམས་དཔའི་དངོས་ཀྱི་ཉམས་ལེན་དེ་ལ་ཨ་ནི་གཅིག་ཕ་རོལ་ཏུ་ཕྱིན་པ་དྲུག་བསྡུ་བའི་དངོས་པོ་བཞི། ཚད་མེད་པ་བཞི་ལ་སོགས་པ་གི་ཕར་དབྱེ་བའི་དབང་དུ་བཏང་ན་ད་བསམ་གྱིས་མི་ཁྱབ་པ་ཅན་གྱི་ཡོད་བསྡད་ཀྱི་ཡོད་རེད། ཡོད་བསྡད་ན་ཡང་ཚུར་རིགས་བསྡུ་བའི་དབང་དུ་བཏང་འོང་དུས་དེ་ནི་ཕ་རོལ་ཏུ་ཕྱིན་པ་དྲུག་གི་ཉམས་ལེན་དེའི་ཁོངས་སུ་མ་འདུས་པའི་གི་དེ་ཉམས་ལེན་གྱི་ཡོད་རེད་པས་ཟེར་ན་དེ་ཡོད་མ་རེད། དེ་མེད་དུས་ད་ད་རེས་ང་རང་ཚོ་གི་ངོས་ནས་བསམ་ན་གཏོང་ན་ཡང་ད་འཇུག་པ་སེམས་བསྐྱེད་ཀྱི་གདམས་པ་དེ་ཞུ་ཟིན་བསྡད་ཡོད་རེད། འཇུག་པ་སེམས་བསྐྱེད་ཀྱི་གདམས་པ་ཞུ་ཟིན་ཕྱིན་ཆད། ད་དེའི་སྐབས་སུ་ག་རེ་ཁས་ལེན་ཡོད་རེད་ཟེར་ན། དེ་ནི་དངོས་སུ་བྱང་ཆུབ་སེམས་དཔའི་ལམ་དེ་ལ་ད་ངས་བརྩོན་འགྲུས་བརྩམ་གྱི་ཡིན་བསམ་པའི་གི་དེ་ནི་ཁས་ལེན་དེ་བྱས་ཚར་རེད། ཁས་ལེན་བྱས་པ་དང་མཐུན་པར་བྱས་ནས་དེ་རང་གི་ངོས་ནས་ཡང་ད་དངོས་སུ་བྱང་ཆུབ་སེམས་དཔའི་ལམ་དེ་ལ་བསླབ་པའི་དེ་བརྩོན་འགྲུས་བརྩམ་དགོས་ཀྱི་རེད། ད་བརྩོན་འགྲུས་བརྩམ་རྒྱུ་དེ་ཡང་དང་པོ་ནས་དེ་བྱང་ཆུབ་སེམས་དཔའ་གི་ལམ་གྱི་སྐབས་ནས་བསྟན་པའི་ད་ཉམས་ལེན་མཐའ་དག་བྱེད་ཐུབ་ཟེར་ན་ཁག་པོ་རེད། དེ་རེད། དང་པོ་ནས་བྱ་ཐུབ་ཀྱི་ཡོད་མ་རེད་དེ། རིམ་པ་བཞིན་དུ་བསླབ་པར་བགྱི་གསུངས་པ་ནང་བཞིན་བྱས་ནས་རིམ་གྱིས་རིམ་གྱི་སྒོ་ནས་དེ་ནི་བྱང་ཆུབ་སེམས་དཔའི་ཉམས་ལེན་ཐམས་ཅད་ལ་ཡང་དེ་ནི་བསླབ་དགོས་ཀྱི་ཡོད་གསུངས། དངོས་སུ་བསླབ་ཐུབ་པ་བྱ་དགོས་ཀྱི་ཡོད་གསུངས་ཡོད་རེད། དེ་ཕྱིར་ད་ལྟ་འདི་ནི་ད་བྱང་ཆུབ་སེམས་དཔའི་ཉམས་ལེན་ད་ཚུར་རིགས་བསྡུ་བའི་དབང་དུ་བཏང་ན་ཕ་རོལ་ཏུ་ཕྱིན་པ་དྲུག་ཡིན་དུས། ད་ཕ་རོལ་ཏུ་ཕྱིན་པའི་ཉམས་ལེན་དེ་ལ་སོ་སོའི་ནུས་པ་གང་ཡོད་ཀྱི་སྒོ་ནས་ད་བརྩོན་འགྲུས་བརྩམ་དགོས་ཀྱི་རེད། བརྩོན་འགྲུས་བརྩམ་ཐུབ་པ་བྱ་དགོས་ཀྱི་ཡོད་གསུངས་ཡོད་རེད། ད་ཕ་རོལ་ཏུ་ཕྱིན་པ་གི་ཉམས་ལེན་དེ་ལ་ནང་གསེས་སུ་དབྱེ་ན་སྦྱིན་པ། ཚུལ་ཁྲིམས། བཟོད་པ། བརྩོན་འགྲུས། བསམ་གཏན་ཏེ་ད་ལྔ་ཡོད་རེད། དེ་ལྔ་པོ་དེ་ནི་ཐབས་ཀྱི་ཕྱོགས་ཟེར་ནའང་ཐབས་སྤྱོད་པའི་ཕྱོགས་ཟེར་ནའང་ཆོག་གི་རེད། ད་བསོད་ནམས་ཀྱི་ཚོགས་ཀྱི་དབང་དུ་བྱས་པའི་ད་ཕ་རོལ་ཏུ་ཕྱིན་པ་རེད་འདོད་ཀྱི་རེད། དེ་བྱས་ཏེ་སྦྱིན་པ་ནས་བསམ་གཏན་གྱི་བར་གྱི་ལྔ་པོ་དེ་ལ་ཐབས་སྤྱོད་པའི་ཕྱོགས་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་ནའང་ཆོག་གི་རེད། དེ་ནི་གཙོ་བོ་བསོད་ནམས་ཀྱི་ཚོགས་རྫོགས་པར་བྱེད་པའི་གི་དེ་ནི་ཕ་རོལ་ཏུ་ཕྱིན་པའི་ཉམས་ལེན་ཟེར་ནའང་ཆོག་འདུག་གི་རེད། དེ་ནི་དྲུག་པ་ཤེས་རབ་ཀྱི་ཕར་ཕྱིན་དེ་ནི་ཡེ་ཤེས་ཀྱི་ཚོགས་བསགས་པ་ཅན་གྱི་རེད། འདིར་ཡེ་ཤེས་ཀྱི་ཚོགས་བསགས་པའམ། དེ་ནི་གཙོ་བོར་ད་ལྟ་བ་དང་སྒོམ་པའི་ཕྱོགས་སུ་གཏོགས་པའི་དེ་ནི་ཉམས་ལེན་གྱི་རེད་འདོད་ཀྱི་རེད། ལྟ་སྒོམ་གྱི་ཕྱོགས་སུ་གཏོགས་པའི་ཉམས་ལེན་དེ་ནི་ད་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དེ་ཆགས་འདུག་གི་རེད། དེ་དྲུག་པོ་དེ་ལ་ད་ད་གིན་བཤད་པ་ནང་བཞིན་ད་རང་གི་ནུས་པ་གང་ཡོད་ཀྱི་སྒོ་ནས་རིམ་བཞིན་དུ་དེ་ནི་བསླབ་ཐུབ་པར་བྱ་དགོས་ཀྱི་ཡོད་གསུང་བ་རེད། དེའི་ནང་ནས་དང་པོ་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་གསུངས་ཡོད་རེད། ད་སྦྱིན་པ་ཟེར་རྒྱུ་དེ་གཙོ་བོ་ད་སེམས་ཀྱི་སྟེང་ནས་བཞག་དགོས་ཀྱི་རེད། སེམས་ཀྱི་སྟེང་ནས་བཞག་འོང་དུས་ད་སེམས་ཀུན་སློང་ག་འདྲས་ཀྱིས་སྐྱེ་དགོས་ཀྱི་རེད་ཟེར་ན། ད་གཏོང་བའི་སེམས་པ་ཟེར་རྒྱུ་རེད། ད་རྒྱུ་རྫས་ལོངས་སྤྱོད་གང་ཡིན་ན་ཡང་གཞན་ལ་གཏོང་བསམ་པའི་གི་ད་གཏོང་སེམས་ཀྱི་ཆ་དེ་ད་གཙོ་བོ་སྦྱིན་པའི་ཕར་ཕྱིན་གྱི་ངོ་བོ་ཆགས་འདུག་ཡོད་རེད། སྦྱིན་པ་ཟེར་རྒྱུ་དེ་གཙོ་བོ་གཏོང་སེམས་ཀྱི་ཆ་དེ་ལ་བཞག་དགོས་རེད། དེ་ནས་ཕ་རོལ་ཏུ་ཕྱིན་ཟེར་རྒྱུ་འདི་དེ་ནས་གཙོ་བོ་ད་ཕར་ཕྱིན་གྱི་ཉམས་ལེན་མཚན་ཉིད་པ་ཅན་གྱི་བྱང་ཆུབ་སེམས་དཔའ་འཕགས་པའི་ས་ཐོབ་དགོས་རེད། འཕགས་པའི་ས་མ་ཐོབ་ཀྱི་བར་དུ་ཕར་ཕྱིན་གྱི་ཉམས་ལེན་མཚན་ཉིད་པ་ཅན་གྱི་བྱ་ཐུབ་ཀྱི་མེད་གསུང་བ་རེད། དེ་བྱེད་དུས་ད་བྱང་ཆུབ་སེམས་དཔའ་འཕགས་པའི་ས་ཐོབ་འོང་དུས་ད་ཆོས་ཉིད་ཀྱི་བདེན་པ་དེ་མངོན་སུམ་དུ་རྟོགས་རེད། མངོན་སུམ་དུ་རྟོགས་འོང་དུས་དེའི་སྟབས་ཀྱིས་འཁོར་གསུམ་གྱི་འཛིན་པ་མཐའ་དག་ཡང་དེ་ནི་ཞི་འགྲོ་གི་ཡོད་རེད། འཁོར་གསུམ་གྱི་འཛིན་པ་མཐའ་དག་ཞི་བའི་སྒོ་ནས་དེ་ནི་སྦྱིན་པ་ལ་སོགས་པའི་ཉམས་ལེན་ལ་བརྩོན་ན་དེའི་ཉམས་ལེན་དེ་དེ་ནི་ཕ་རོལ་ཏུ་ཕྱིན་པ་མཚན་ཉིད་པ་ཅན་གྱི་འགྲོ་གི་ཡོད་གསུང་བ་རེད། དེ་བྱེད་དུས་ཕར་ཕྱིན་གྱི་ཉམས་ལེན་མཚན་ཉིད་པ་དེ་གཙོ་བོ་བྱང་ཆུབ་སེམས་དཔའ་འཕགས་པའི་ས་ཐོབ་དགོས་ཀྱི་ཡོད་གསུང་བ་རེད། ད་ནི་ང་ཚོས་བསྔོ་བ་མཚན་ཉིད་པ་དེ་འདྲ་ཡང་འཕགས་པའི་ས་མ་ཐོབ་ན་ད་བསྔོ་བ་མཚན་ཉིད་པ་དེ་བོ་རྒྱབ་ཐུབ་ཀྱི་ཡོད་མ་རེད། དེ་ནང་བཞིན་འཕགས་པའི་ས་དེ་མ་ཐོབ་ཕྱིན་ཆད་ད་ཕ་རོལ་ཏུ་ཕྱིན་པ་གི་ཉམས་ལེན་མཚན་ཉིད་པ་ཅན་གྱི་བོ་འགྲོ་ཐུབ་ཀྱི་ཡོད་མ་རེད། ད་ དེ་བཤད་འོང་དུས་ད་ཕར་ཕྱིན་གྱི་ཉམས་ལེན་མཚན་ཉིད་པ་དེ་ད་འཕགས་པའི་ས་ཐོབ་ཐུབ་པ་ཅན་གྱི་དགོས་ཀྱི་ཡོད་གསུང་བ་རེད། དེ་ཡང་ཕ་རོལ་ཟེར་རྒྱུ་དེ་དེ་ནི་འཁོར་བའི་རྒྱ་མཚོ་གི་དེ་ནི་ཕ་རོལ་ཞི་བ་མྱ་ངན་ལས་འདས་པའི་ཆ་དེ་ལ་གོ་དགོས་ཀྱི་རེད། ཕྱིན་ཟེར་འོང་དུས་ད་དེ་འདྲ་བའི་ཞི་བ་མྱང་འདས་ཀྱི་གོ་འཕང་ཐོབ་ཚར་རྒྱུ་ལ་ཡང་གོ་ཆོག་གི་རེད། དེའི་ཐབས་ཤེས་ཀྱི་གྱུར་པ་དེ་ལའང་གོ་ཆོག་གི་རེད། དེ་འདི་ཕྱིན་པའམ་ཕྱིན་བྱེད་གསུང་བ་རེད། དེ་ནི་ཕ་རོལ་ཏུ་ཕྱིན་པ་ཟེར་ཡག་གི་ད་ལྟ་མ་ཚིག་འགྲེལ་རྒྱབ་ན་དེ་འདྲའི་འགྲེལ་དགོས་ཀྱི་རེད། དེ་འདྲ་བའི་ད་ཕར་ཕྱིན་གྱི་ཉམས་ལེན་མཚན་ཉིད་པ་བྱ་བ་ལ་ནི་དེ་ནི་སྟོང་ཉིད་མངོན་སུམ་དུ་རྟོགས། སྟོང་ཉིད་རྟོགས་པའི་བློ་གིས་རྩིས་ཟིན་དགོས་ཏེ་ད་འཕགས་པའི་ས་ཐོབ་དགོས་ཀྱི་རེད། ད་ཕར་ཕྱིན་གྱི་ཉམས་ལེན་མཚན་ཉིད་པ་ཞིག་བྱེད་མ་ཐུབ་ན་ཡང་ད་སོ་སོའི་སྐྱེ་བོ་ཚོགས་ལམ་གྱི་གནས་སྐབས་དང་སྦྱོར་ལམ་གྱི་གནས་སྐབས་ན་ད་ཕར་ཕྱིན་གྱི་ཉམས་ལེན་རྗེས་མཐུན་པ་ཅན་གྱི་བྱ་ཐུབ་ཀྱི་ཡོད་རེད། ད་རྗེས་མཐུན་པ་ཉམས་ལེན་བྱ་བ་ལ་ནི་དེ་ནི་བྱང་ཆུབ་སེམས་བསྐྱེད་ཀྱི་རྩིས་ཟིན་བཞག་རྒྱུ་འདྲ་དང་། བསྔོ་བ་རྣམ་པར་དག་པའི་མཚམས་སྦྱར་བཞག་རྒྱུ་གི་ད་སྦྱིན་པ་གཏོང་རྒྱུ་ཚུལ་ཁྲིམས་སྲུང་རྒྱུ་ཐམས་ཅད་ཡང་དེ་ནི་ཕར་ཕྱིན་གྱི་ཉམས་ལེན་རྗེས་སུ་མཐུན་པ་ཙམ་གྱིས་ཡིན་གསུངས་ཡོད་རེད། དེ་བྱས་ཏེ་ད་ཉན་ཐོས་དང་རང་སངས་རྒྱས་དེ་ཚོ་ལ་སྦྱིན་པ་གཏོང་རྒྱུ་ཡོད་མ་གཏོགས་སྦྱིན་པའི་ཕར་ཕྱིན་གྱི་ཉམས་ལེན་དེ་མེད་གསུངས་པ་རེད། དེ་ནང་བཞིན་པ་གི་ཚུལ་ཁྲིམས་སྲུང་རྒྱུ་དེ་ཡོད་རེད་མ་གཏོགས་ཚུལ་ཁྲིམས་ཕར་ཕྱིན་གྱི་ཉམས་ལེན་དེ་མེད་གསུངས་པ་རེད། ཕར་ཕྱིན་གྱི་ཉམས་ལེན་དེ་བྱང་ཆུབ་སེམས་དཔའ་གི་ལམ་ཐུན་མོང་མ་ཡིན་པ་ཅན་གྱི་ཆགས་འདུག་གི་རེད། དེ་བྱས་ཏེ་ད་ད་ལྟ་ང་ཚོས་འདི་ནས་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་ཟེར་ཡག་གི་ད་དོན་དག་འདྲ་པོ་དེ་རེད། ད་དེ་ལ་ནང་གསེས་སུ་དབྱེ་འོང་དུས་ད་ཟང་ཟིང་གི་སྦྱིན་པ། ཆོས་ཀྱི་སྦྱིན་པ། མི་འཇིགས་པ་སྐྱབས་ཀྱི་སྦྱིན་པ་དང་གསུམ་དེ་འདི་དེ་ནས་བཤད་རྒྱུ་ཡོད་གསུང་བ་རེད། ད་ཟང་ཟིང་གི་སྦྱིན་པ་ཟེར་རྒྱུ་དེ་ལ་ཡང་ད་ནང་ཡིན་རྒྱུ་ཟང་ཟིང་གི་ཟེར་རྒྱུ་རྒྱུ་རྫས་ལོངས་སྤྱོད་ཀྱི་སྦྱིན་པ་རེད། ད་རྒྱུ་རྫས་ལོངས་སྤྱོད་འདྲ་དང་ད་རྣམ་པའི་ལུས་དང་ལོངས་སྤྱོད་ཀྱི་ཆ་དེ་ལ་ཟང་ཟིང་ཟེར་གི་རེད། དེ་དེ་ནི་གཞན་ལ་ད་གཏོང་སེམས་དང་བཅས་པའི་སྒོ་ནས་ད་གཏོང་སེམས་དང་བཅས་པའི་ཆ་དེ་ལ་ད་ཟང་ཟིང་གི་སྦྱིན་པ་ཟེར་གི་རེད། ད་དེ་ལ་ཡང་གཏོང་བ་དང་གཏོང་བ་ཆེན་པོ་དང་ཤིན་ཏུ་གཏོང་བ་དང་དེ་ནི་གསུམ་བཞག་རྒྱུ་ཡོད་གསུངས་བཞག་རེད། ད་གཏོང་བ་ཟེར་རྒྱུ་དེ་དེ་ནི་ཐ་ན་ཇ་ཐེབས་དང་ནས་ཕོར་གང་ཡན་ཆད་རྒྱུ་རྫས་གཞན་ལ་སྦྱིན་པ་དེ་ཡིན་གསུངས་འདུག་ད་གཅིག་དངོས་པོ་གི་ནང་ནས་ད་ཆུང་ཆུང་ཇ་ཐེབས་གང་ཟེར་གྱི་རེད། ད་ཐེབས། ཐ་ན་ཇ་ཐེབས་ཙི་གང་ཟེར་ན་འདྲ། དཔེར་ན་ཇ་བཏབ་ཐེངས་གཅིག་ཟེར་ན་ཡང་འདྲ། ད་དེ་འདྲའི་གཞན་ལ་སྦྱིན་པ་གཏོང་རྒྱུ་འདྲ་དང་། ནས་ཕོར་པ་གང་ཙམ་གྱི་རྒྱུ་རྫས་དེ་གཞན་ལ་གཏོང་བཞག་རྒྱུ་འདྲ་དང་། ད་ཟས་ཁམ་གཅིག་ཙམ་ཟེར་འོང་དུས་ད་ཟས་ཁམ་གཅིག་གཞན་ལ་སྦྱིན་པ་གཏོང་བཞག་རྒྱུ་འདྲ་པོ། ད་དེ་ཚོ་ཐམས་ཅད་ཡང་ད་གཏོང་བ་གི་གྲས་ལ་བརྩི་ཆོག་གི་རེད། དེ་ཡིན་གསུངས་བཞག་རེད། ད་དེ་འདྲ་བའི་དེ་ནི་ཇ་ཐེབས་གང་ཡིན་ན་འདྲ། ནས་ཕོར་གང་ཡིན་ན་འདྲ། ཟས་ཁམ་གཅིག་ཡིན་ན་འདྲ། དེ་འདྲ་བ་སྦྱིན་པ་གཏོང་བའི་སྐབས་སུ་རང་གི་བསམ་པ་དེ་རྣམ་པར་དག་ཐུབ་དགོས་ཀྱི་ཡོད་གསུངས་བཞག་རེད། གཙོ་ཆེ་བ་དེ་ནི་ཕར་ཕྱིན་གྱི་ཉམས་ལེན་ཟེར་རྒྱུ་དེ་སེམས་ཀྱི་སྟེང་ནས་བཞག་དགོས་རེད། ནང་སེམས་ཀྱི་སྟེང་ནས། ནང་སེམས་ཀྱི་སྟེང་ནས་བཞག་དགོས་དུས། ད་ཕྱི་རོལ་གྱི་རྒྱུ་རྫས་ཀྱི་དངོས་པོ་ཆེ་ཆུང་གི་སྒོ་ནས་ཚོགས་རྒྱ་ཆེན་པོ་རྫོགས་ཆེ་ཆུང་གི་ཁྱད་པར་དེ་བཞག་ཐུབ་ཀྱི་ཡོད་མ་རེད། གཙོ་བོ་ནང་གི་སེམས་དེ་ནས་ཀུན་སློང་རྣམ་པར་དག་པའི་སྒོ་ནས་དེ་ནས་བཞག་དགོས་ཀྱི་ཡོད་གསུངས་ཡ་རེད། དེ་བྱེད་དུས་བསམ་པ་རྣམ་པར་དག་ན་དངོས་པོ་ལ་ཆེ་ཆུང་མེད་གསུངས་ཡ་རེད། དེ་ལྟར་ཡིན་པ་ཡང་ལྟུང་བཤགས་ལས་ཀྱང་ཐ་ན་དུད་འགྲོའི་སྐྱེ་གནས་སུ་སྐྱེས་པ་ལ་ཟས་ཁམ་གཅིག་ཙམ་སྩལ་བའི་དགེ་བའི་རྩ་བ་ཟེར་ནས་ད་དེ་འདྲའི་གསུངས་ཀྱང་འདུག་བ་ཟེར་གྱི་རེད། ད་དུད་འགྲོ་གི་སྐྱེ་བ་ལེན་རྒྱུ་ཚོ་ལ་ཟས་ཁམ་གཅིག་ཙམ་སྦྱིན་པ་གཏོང་རྒྱུ་དེ་འདྲ་ཡང་ད་དགེ་བ་བསམ་གྱིས་མི་ཁྱབ་པ་ཅན་གྱི་ཡོད་དེ་རེད། ཀུན་སློང་རྣམ་པར་དག་འགྲོ་དུས། ཀུན་སློང་རྣམ་པར་དག་པའི་སྒོ་ནས་ཟས་ཁམ་གཅིག་ཙམ་སྦྱིན་པ་གཏོང་རྒྱུ་དེ་ཡང་། དེ་ནི་དགེ་བ་བསམ་གྱིས་མི་ཁྱབ་པ་ཅན་གྱི་ཡོད་དུས། ད་དེ་འདྲ་བའི་དགེ་བའི་རྩ་བ་དེ་ཡང་ཨ་ནི་གཞན་ལ་བསྔོ་བ་བརྒྱབ་བཞག་དགོས་རེད། དེ་བྱེད་དུས་རྩ་བའི་དགེ་བའི་རྩ་བ་ཞེས་གསུངས། རྒྱལ་བ་ཐབས་མཁས་ལ་ཐུགས་རྗེ་ཆེ་བའི་མངའ་བདག་ཡིན་པས། གཟུངས་སྔགས་ལ་སོགས་པའི་མཐུ་ལ་བརྟེན་ནས་ཆུ་ཐིགས་དང་ནས་འབྲུ་ཙམ་གྱི་སྦྱིན་པས་ཀྱང་ཡི་དྭགས་ཀྱི་རིགས་གངྒཱའི་ཀླུང་གི་བྱེ་མ་སྙེད་མང་པོ་ལ་ཕན་འདོགས་པར་གསུངས་གསུངས་ཡོད་རེད། ད་ང་ཚོས་འདི་ནི་གཙོ་བོ་ཆུ་གཏོར་གཏོང་བ་དེ་རེད། ཆུ་གཏོར་གཏོང་དུས་ད་ཆུ་གཏོར་གཏོང་བའི་སྐབས་སུ། དེ་ནས་ད་ནས་ཀྱི་འབྲུ་འདྲ་དང་། དེ་ནས་ད་བླ་མ་ཚོ་གི་ཕྱག་ལེན་ལ་དེ་ནས་འོ་མ་དང་ད་ཆུ་གཉིས་བསྲེས་བཞག་རྒྱུ་གི་དེ་འདྲ་བའི་ཆུ་ཐིགས་དང་ནས་འབྲུ་ཙམ་ལ་བརྟེན་ནས། དེ་ནས་སྐབས་ཐོག་ད་སྔགས་དང་ཕྱག་རྒྱ་དང་ ཏིང་ངེ་འཛིན་ཟེར་ནའང་ཆོག་གི་རེད། གཟུངས་སྔགས་ལ་སོགས་པའི་མཐུ་ལ་བརྟེན་ནས་དེ་ནི་སྦྱིན་པ་གཏོང་ས་གི་ཡུལ་དེའང་གཙོ་བོ་ཡི་དྭགས་ཀྱི་རིགས་དེ་ཚོ་ལ་དེ་ནི་སྦྱིན་པ་གཏོང་གི་རེད། ད་ལྟ་འདི་ཆུ་གཏོར་གྱི་སྐབས་སུ་སྦྱིན་པ་གཏོང་ས་གི་ཡུལ་གཙོ་བོ་ཡི་དྭགས་ཀྱི་རིགས་རེད། ཡི་དྭགས་དེའང་ད་གྲངས་ཉུང་ཉུང་ཙམ་མ་ཡིན་པ་ཆུ་མོ་གངྒཱའི་ཀླུང་གི་བྱེ་མའི་གྲངས་དང་མཉམ་པ་དེ་འདྲའི་ཅན་གྱི་ལ། དེ་ནི་ད་ལྟ་སྔགས་དང་ཕྱག་རྒྱ་ཏིང་ངེ་འཛིན་གྱི་སྒོ་ནས་ད་ནས་འབྲུ་དང་ཆུ་ཐིགས་ཀྱི་སྒོ་ནས་ད་དེ་འདྲའི་སྦྱིན་པ་གཏོང་འགྲོ་གི་རེད། སྦྱིན་པ་གཏོང་དུས་ཡང་ད་ཅིག་སྔགས་དང་ཕྱག་རྒྱ་ཏིང་ངེ་འཛིན་གྱི་མཐུ་བསམ་གྱིས་མི་ཁྱབ་པ་ཅན་གྱི་ཡིན་དུས། དེ་ནི་ཡི་དྭགས་ཀྱི་རིགས་ད་གངྒཱའི་ཀླུང་གི་བྱེ་མའི་གྲངས་དང་མཉམ་པ་དེ་ཚོ་ལ་ཕན་ཐོགས་རྒྱ་ཆེན་པོ་ཅིག་ཡོང་འགྲོ་གི་ཡོད་གསུང་བ་རེད། དེ་བྱས་ཡོང་དུས་དེ་ཆུ་གཏོར་གཏོང་རྒྱུ་ཟེར་རྒྱུ་དེའང་ཅིག་ཕན་ཡོན་ཆེན་པོ་ཡོད་ཚུལ་དེ་གསུངས་བཞག་གི་རེད། དེ་ནི་གསུར་རེད་བ། གསུར་དེ་ལ་ཡང་ད་དཀར་གསུར་གྱི་ཆ་ཡོད་དེ་རེད། དམར་གསུར་གྱི་ཆ་ཡོད་དེ་རེད། ད་འདི་ཚོ་ཡང་གཙོ་བོ་ད་ད་ལྟ་སྔགས་དང་ད་ཕྱག་རྒྱ་དང་ཏིང་ངེ་འཛིན་ལ་བརྟེན་དགོས་ཀྱི་རེད། སྔགས་དང་ཕྱག་རྒྱ་ཏིང་ངེ་འཛིན་ལ་བརྟེན་ནས་དེ་ནི་སྦྱིན་ས་ངོ་མ་དེ་མཁའ་ལ་རྒྱུ་བའི་ཡི་དྭགས་ཀྱི་རིགས་དེ་ཚོ་ལ་དེ་ནི་སྦྱིན་པ་གཏོང་འགྲོ་གི་རེད། ད་མཁའ་ཟེར་ནམ་མཁའ་ལ་རྒྱུ་བའི་ཡི་དྭགས་ཀྱི་རིགས་དེ་ཚོ་ལ་སྦྱིན་པ་གཏོང་འགྲོ་གི་རེད། དེ་སྦྱིན་པ་གཏོང་དུས་ད་ནམ་མཁའ་ལ་རྒྱུ་བའི་ཡི་དྭགས་ཀྱི་རིགས་དེ་ཚོ་ལ་ཡང་ད་ཕན་པ་ཆེན་པོ་ཅན་གྱི་ཡོང་འདུག་ཡོད་རེད་གསུངས་རྒྱུ་རེད། དེ་བྱས་དུས་ད་ད་ནི་ང་ཚོས་ཆུ་གཏོར་ཟེར་ཡ་འདྲ་དང་གསུར་གྱི་རིགས་འདི་ཚོ་ཡིན་ན་ད་ཅིག་འགྲོ་སོང་ཡང་ཆེན་པོ་ཅིག་གཏོང་དགོས་ཀྱི་ཡོད་མ་རེད། དཀའ་ལས་ཡང་ཆེན་པོ་ཅིག་རྒྱབ་དགོས་ཀྱི་ཡོད་མ་རེད། འདི་ལ་ཅིག་ཡིན་གཅིག་མིན་གཅིག་འདི་འདྲ་བའི་དེ་ནི་གསུར་དང་ཆུ་གཏོར་གྱི་ལག་ལེན་ཐེབས་མི་ཐེབས་ཟེར་ཡ་གི་དེ་ནི་དཀའ་ངལ་ཆེན་པོ་ཡང་གང་ཡང་ཡོད་མ་རེད། ཡང་འདི་ལས་ཕན་ཡོན་ནི་བསམ་བློ་གཏོང་ན་ཕན་ཡོན་བསམ་གྱིས་མི་ཁྱབ་པ་ཅན་གྱི་ཡོད་གསུངས་ཡོད་རེད། དེ་ཡིན་དུས་དེ་ནི་འདི་འདྲའི་ཅིག་ནངས་པར་ད་ཆུ་གཏོར་གྱི་རིགས་ལ་བརྩོན་རྒྱུ་འདྲ་དང་དགོང་མོ་ད་གསུར་གྱི་རིགས་ལ་བརྩོན་རྒྱུ་གི་ད་སྔོན་གྱི་བླ་མ་ཚོ་གི་ཕྱག་ལེན་ཡང་དེ་འདྲ་ཡོད་དེ། ཡོད་པའི་རྒྱུ་མཚན་ཡང་དེ་རེད་དེ་གི་རེད། ཕན་པ་ལྷག་པར་ཆེ་ཞིང་གསུངས་རྒྱུ་རེད། དེ་ལ་བརྟེན་ནས་སེམས་ཅན་གྱི་སྲོག་ལ་ཟ་བའི་འབྱུང་པོ་མི་མ་ཡིན་རྣམས་གནས་སྐབས་གྲི་གསུར་གྱི་ཟས་ཀྱིས་ཚིམ་པ་དང་ཟེར་རྒྱུ་རེད། ད་མཁའ་ལ་རྒྱུ་བའི་ཡི་དྭགས་དེ་ཚོ་གི་འཚོ་བ་གང་བསྟེན་དགོས་རེད་ཟེར་ན་སེམས་ཅན་གྱི་སྲོག་དག་དག་ལ་བརྟེན་ནས་དེ་ནི་ལུས་འཚོ་སྡོད་དགོས་རེད། ད་གསུར་དེ་བསྔོ་འོང་དུས་ཁོ་གནས་སྐབས་དེ་ནི་ཚིམ་འགྲོ་དགོས་རེད། གནས་སྐབས་ཚིམ་འགྲོ་དུས་ཁོས་གནས་སྐབས་དེ་རང་ལ་སེམས་ཅན་གྱི་སྲོག་ལ་ལོངས་སྤྱོད་དགོས་ཀྱི་ཡོད་མ་རེད། སྲོག་གཅོད་པའི་ལས་དེ་ལ་འཇུག་དགོས་ཀྱི་ཡོད་མ་རེད་ཟེར་རྒྱུ་རེད། དེ་བྱས་དུས་ཡི་དྭགས་ཁོ་རང་ཚོ་ཚིམ་པར་ཙམ་མ་ཟད་ད་ཁོ་ཚོས་ཡང་སེམས་ཅན་གཞན་དག་ལ་གནོད་པ་སྐྱེལ་རྒྱག་རྒྱུ་གི་སྲོག་ལ་གནོད་པའི་གི་ད་སྡིག་པའི་ལས་དེའང་གནས་སྐབས་ཕར་བཀག་རྫས་བཟོ་འགྲོ་གི་ཡོད་རེད་གསུངས་རྒྱུ་རེད། མི་མ་ཡིན་རྣམས་གནས་སྐབས་གྲི་གསུར་གྱི་ཟས་ཀྱིས་ཚིམ་པ་དང་ཟེར་རྒྱུ་རེད། ཚིམ་འགྲོ་གི་རེད་ཟེར་རྒྱུ་རེད། དེ་ནས་ཆོས་ཀྱི་སྦྱིན་པས་རྒྱུད་གྲོལ་བ་ཟེར། ད་ད་ལྟ་ཆུ་གཏོར་འདྲ་དང་གསུར་གྱི་མཇུག་དེ་ཚོ་ལ་ད་སྡིག་པ་ཅི་ཡང་མི་བྱ་ཞིང་དགེ་བ་ཕུན་སུམ་ཚོགས་པར་བྱེད། རང་གི་སེམས་ནི་ཡོངས་སུ་འདུལ། འདི་ནི་སངས་རྒྱས་བསྟན་པ་ཡིན་ཟེར་རྒྱུ་གི་ད་ཚིག་ཤོ་ལོ་ཀ་དེ་ཚོ་གིའང་ད་གཙོ་བོ་ཆོས་ཀྱི་སྦྱིན་པ། ད་མཁའ་ལ་རྒྱུ་བའི་ཡི་དྭགས་ཟེར་རྒྱུ་མི་འདུག་དེ་ནང་བཞིན་པ་གི་ད་ད་ལྟ་ཡི་དྭགས་ཀྱི་རིགས་དེ་ཚོ་ལའང་ད་རྒྱུད་གྲོལ་བར་བྱ་བའི་ཆེད་དུ་ཆོས་ཀྱི་སྦྱིན་པའང་ཆགས་འདུག་གི་རེད། དེ་འདྲའི་གི་ཆོས་ཀྱི་སྦྱིན་པས་རྒྱུད་གྲོལ་བ་སོགས་ལ་བརྟེན་ནས་དེ་ནི་སེམས་ཅན་གྱི་སྲོག་ལ་མི་འཚེ་བས་ན། ད་སེམས་ཅན་མང་པོ་འཆི་བའི་འཇིགས་པ་ལས་སྐྱབས་རྫས་བཟོ་གི་རེད་གསུངས། གནས་སྐབས་ཡི་དྭགས་ཀྱི་རིགས་དེ་ཚོ་ཚིམ་རྫས་ཡང་བཟོ་འགྲོ་གི་རེད། སེམས་ཅན་མང་པོ་གི་དེ་ནི་སྲོག་གི་འཇིགས་པ་ལའང་སྐྱབས་རྫས་རེད་འགྲོ་གི་རེད། དེ་ཡིན་དུས་དེ་ནས་ད་གསུར་དང་ཆུ་གཏོར་ཟེར་རྒྱུ་འདིའི་ནང་ལོགས་ལ་དེ་ནི་ཟང་ཟིང་གི་སྦྱིན་པ་གི་དོན་དག་ཡང་ཚང་འདུག་གི་རེད། ཆོས་ཀྱི་སྦྱིན་པའི་དོན་དག་ཡང་ཚང་འདུག་གི་རེད། མི་འཇིགས་པ་སྐྱབས་ཀྱི་སྦྱིན་པའི་དོན་དག་ཡང་ཚང་འདུག་དུས་ད་ད་ལྟ་སྦྱིན་པའི་དབྱེ་བ་གསུམ་ཆ་དེ་ཚང་འདུག་རྒྱུ་ད་ཆུ་གཏོར་དང་གསུར་འདི་ཚོ་ཡིན་དུས་ད་འདི་ཚོ་ཐམས་ཅད་ལའང་དེ་ནི་བརྩོན་དགོས་ཀྱི་ཡོད་གསུངས་པའི་དོན་དག་རེད། སྐྱབས་ཀྱི་སྦྱིན་པའང་ཡིན་ཏེ་དོན་དུ་སྦྱིན་པ་རྣམ་པ་གསུམ་ཀ་ར་ཚང་། དེས་ན་ཆོས་སྦྱིན་དང་གསུར་བསྔོ་བ་སོགས་བྱེད་པ་ནི་བྱ་སླ་ལ་ཆོད་ཆེ་བ་ཟེར་རྒྱུ་རེད། བྱ་ལས་སླ་པོ་རེད་བ། ད་ཅི་འགྲོ་སོང་ཡིན་ན་འགྲོ་སོང་ཆེན་པོ་གང་ཡང་དགོས་ཀྱི་ཡོད་མ་རེད། དེ་བཞིན་དུ་གཅིག་ཆོ་ག་འདྲ་པོ་ཡིན་ན་གསང་སྔགས་ཀྱི་ཆོ་ག་དེ་ཚོ་ལ་ལག་ལེན་ཚུལ་བཞིན་དུ་ཐེབས་དང་མི་ཐེབས་ཟེར་ཡག་གི་ཅིག་དཀའ་ངལ་ཆེན་པོ་དེ་འདྲ་མང་པོ་ཡོད་དེ་གི་རེད། འདི་ཚོ་ལ་ནི་ལག་ལེན་ཐེབས་མི་ཐེབས་ཀྱི་དཀའ་ངལ་གང་ཡང་ཡོད་མ་རེད། ད་དམིགས་པ་གཏད་ཚེ་གཅིག་དམིགས་པ་དང་ སྔགས་དང་ཕྱག་རྒྱ་འདྲ་བོ་དེ་འདྲའི་གནས་སྐབས་དགོས་ཀྱི་ཡོད་རེད་དེ། ད་དེ་ཚོ་ཐམས་ཅད་ལ་ཡང་ཅིག་མི་ཤེས་རྒྱུ། དཔེར་ན་ང་ཚོའི་བསྐྱེད་རིམ་དང་རྫོགས་རིམ་སྒོམ་དུ་འཇོག་འདྲ་བོ་དེ་འདྲའི་ཁག་པོ་ཡང་གང་ཡང་ཡོད་མ་རེད། དེ་འདི་བྱ་ལས་སླ་པོ་རེད་གསུངས་ཀྱི་རེད། ཆོས་ཆེ་བ་ཟེར་འོང་དུས་ད་ཚོགས་རྫོགས་པ་ལ་རླབས་ཆེན་པོ་ཅན་གྱི་ཡོད་བསྡད་ཀྱི་རེད། ཚོགས་རླབས་པོ་ཆེ་གྱི་རྫོགས་རྫས་བཟོ་གི་རེད། དེ་འདྲའི་གི་དེ་ནི་ཆོས་ཆེ་བའི་ཆོས་ཡིན་པས་ན། ལོ་རེ་བཞིན་ཆུ་གཏོར་འབུམ་ཐེར་རེ་ཙམ་བསྔོ་བ་དང་། རྒྱུན་དུ་ཡང་གསུར་དང་གཏོར་མ་སོགས་མ་ཆག་པ་བྱེད་པ་ནི་གལ་ཆེ་བ་ཡིན་གསུངས་ཡ་རེད། ད་ལོ་རེ་རེའི་ནང་དུ་ལ་ཆུ་གཏོར་འབུམ་ཐེར་འདྲ་པོ་དེ་འདྲས་གཏོང་རྒྱུ་འདྲ་པོ་དེ་འདྲས་བྱས་ན་ད་ཕན་ཡོན་ཆེན་པོ་དང་ཚོགས་རྒྱ་ཆེན་པོ་རྫོགས་རྫས་བཟོ་གི་ཡོད་གསུངས་ཡ་རེད། དེ་ནི་རྒྱུན་དུ་ཅིག་མཚམས་སྡོད་པའི་སྐབས་ཡིན་ན་འདྲ་མེད་ན་འདྲ། དེ་ནི་གསུར་དང་གཏོར་མ་གི་རིགས་འདི་ཚོ་ཐམས་ཅད་མ་ཆག་པ་བྱེད་རྒྱུ་དེ་དེ་ནི་གལ་ཆེན་པོ་ཡིན་གསུངས་ཡ་རེད། དེ་བཞིན་དུ་ད་དེ་འདྲ་བ་གསུར་དང་ཆུ་གཏོར་འདི་ཚོ་ལ་བརྩོན་ན་ཡང་དེ་ནི་འཇུག་པ་སེམས་བསྐྱེད་ཀྱི་བསླབ་གཞིའི་བྱེ་བྲག་ད་སྦྱིན་པའི་ཕར་ཕྱིན་ལ་འཇུག་པའི་གོ་ཆོད་འགྲོ་གི་ཡོད་རེད། དེ་བཞིན་དུ་རང་ལ་རྒྱུ་རྫས་ལོངས་སྤྱོད་ཅུང་ཟད་རེ་འབྱོར་པ་བྱུང་ན་ཡང་དེ་ལ་ཤིས་པར་འཐམས་ནས། ཚེ་འདི་ཕྱི་གཉིས་ཀྱི་དོན་དུ་བཤེས་མི་འདྲ་བ་ཇི་ཙམ་ཞིག་ཡོད་ཀྱང་མེད་སྙམ་ནས་མུ་གེ་འདོན་པ་ནི་ད་ལྟ་ཉིད་ནས་ཡི་དྭགས་ཀྱི་རྒྱུ་མཐུན་སླེབས་པ་ཡིན་པས་གསུངས་ཡ་རེད། ད་དེ་འདྲའི་རེ་བ་སོ་སོ་རང་ལ་ཅིག་ད་གསུར་འདྲ་པོ་འདྲ་དང་ཅིག་ཆུ་གཏོར་འདྲ་པོ་འདི་ཚོ་ཡིན་ན་ནི་སེར་སྣ་འདྲ་པོ་ཞེ་དྲག་ཅིག་ཤོར་གི་ཡོད་མ་རེད། དེ་མ་ཡིན་པ་གི་ད་སྦྱིན་པ་གཏོང་ཟེར་ན། ད་སོ་སོ་རང་ཉིད་ལ་རྒྱུ་རྫས་མེད་ན་ནི་མེད་རེད། ཅི་བྱེད་མེད་དེ་རེད། རྒྱུ་རྫས་འདྲ་པོ་ཏོག་ཙམ་ཡོད་བསྡད་ན་ནི་ད་དེ་ལ་སེར་སྣ་ཆེན་པོ་ཅན་གྱི་ཡོད་བསྡད་གི་རེད། སོ་སོའི་རྒྱུ་རྫས་ལོངས་སྤྱོད་དེ་ལ་ཤིས་པར་འཐམས་ནས་ཟེར། ད་ཤི་ནའང་བློས་གཏོང་དགོས་ནའང་གཏོང་མི་ཐུབ་མཁན་འདྲ་པོ་དེ་འདྲའི་བྱེད་པའི་དམ་འཛིན་ཆེན་པོ་ཅིག་ཡོད་བསྡད་གི་རེད། ད་དེ་འདྲ་བའི་དམ་འཛིན་ཆེན་པོ་ཅིག་ཡོད་ཚར་དུས་ད་དེ་རྒྱུ་རྫས་འདི་གི་ཚེ་འདི་གི་དོན་དག་ལའང་ཁོ་ལོངས་སྤྱོད་དྲག་གི་ཡོད་མ་རེད། ཚེ་ཕྱི་མའི་ཆེད་དུ་ཡང་ལོངས་སྤྱོད་དྲག་གི་ཡོད་མ་རེད། ད་རྒྱུ་རྫས་ཇི་ཙམ་ཞིག་ཡོད་ན་ཡང་དང་ང་ལ་མེད་བསམ་ནས་དེ་མུ་གེ་དེ་འདོན་འདུག་གི་ཡོད་རེད་གསུངས་ཡོད་རེད། ད་དེ་འདྲའི་འདོན་མཁན་ད་བླ་མ་ཆོས་པ་ཡིན་ཟེར་མཁན་གྱི་ནང་ལོགས་ལའང་མང་པོ་ཡོད་འདུག་གི་རེད། དེ་ཚོ་ཐམས་ཅད་ངོ་མ་བསམ་ན་གཏོང་དུས་ད་ཡི་དྭགས་ཀྱི་རྒྱུ་མཐུན་དེ་དངོས་སུ་སླེབས་འོང་བཞིན་འདུག་གསུངས་ཡོད་རེད། ད་ཡི་དྭགས་ཀྱི་རྒྱུ་མཐུན་ཟེར་རྒྱུ་འདི་བྱེད་པ་རྒྱུ་མཐུན་ཟེར་ཡ་དང་མྱོང་བ་རྒྱུ་མཐུན་ཟེར་ཡ་གཉིས་ཡོད་དེ་རེད། བྱེད་པ་རྒྱུ་མཐུན་ཟེར་འོང་དུས་ད་ཡི་དྭགས་སུ་སྐྱེ་རྫས་ཀྱི་རྒྱུ་ངོ་མ་དེ་སེར་སྣ་རེད་དེ་རེད། སེར་སྣ་དེ་འདྲས་ད་རང་གི་རྒྱུད་ལ་ཤུགས་ཆེན་པོ་ཅན་གྱི་ཡོད་འོང་དུས་ད་བྱེད་པ་རྒྱུ་མཐུན་ཡང་ཚང་འདུག་གི་རེད། ཡང་སོ་སོ་རང་ཉིད་ལ་ཅིག་རྒྱུ་རྫས་ལོངས་སྤྱོད་ཡོད་བསྡད་ན་ཡང་ད་དེ་སེར་སྣས་དམ་དུ་བཅིངས་ལོངས་སྤྱོད་དུ་མི་འདྲ། དང་དེའི་སྟེང་དུ་ཅིག་མུ་གེ་དེ་འདྲ་འདོན་འདུག་དུས་ད་ངོ་མ་རྣམ་སྨིན་མྱོང་བ་གི་ད་ཡི་དྭགས་ཀྱི་རྣམ་སྨིན་མྱོང་བ་གི་རྒྱུ་མཐུན་དེ་འདྲ་ཡང་དེ་ནས་ཚང་འདུག་གི་རེད། དེ་ནི་བྱེད་པ་རྒྱུ་མཐུན་དང་མྱོང་བ་རྒྱུ་མཐུན་གཉིས་ཀ་ད་སླེབས་ནས་སོན་སོན་ཀ་ད་ཡི་དྭགས་སུ་སྐྱེ་བའི་རྟགས་དེ་ཚོ་དེ་ནས་སླེབས་འདུག་གི་རེད་གསུངས་ཡ་རེད། དེ་ལྟར་མི་བྱེད་པར་གསུངས། དེ་ཡིན་དུས་རྒྱུ་རྫས་ལོངས་སྤྱོད་ཕྲན་བུ་ཅན་གྱི་ཡོད་ན། དེ་ནི་ཡར་དཀོན་མཆོག་ལ་མཆོད་པ་ཕུལ་ཨེ་ཐུབ་ལྟོས་གསུངས་ཡ་རེད། མར་ངན་སློང་ལ་དེ་ནི་སྦྱིན་གཏོང་ལ་སོགས་པ་ཆོས་སྦྱིན་གྱི་ཕྱོགས་ལ་འབད་དགོས་ཏེ་གསུངས། ད་ལྟ་རྒྱུ་རྫས་ལོངས་སྤྱོད་ཡོད་རྒྱག་རྒྱུ་དེ་གི་ཡར་མཆོད་པ་ཕུལ་རྒྱུ་འདྲ་དང་མར་ངན་སློང་ལ་སྦྱིན་པ་གཏོང་རྒྱུ་འདྲ་དང་། དེ་བཞིན་དུ་ད་ཚོགས་བསགས་པའི་ཐབས་ཀྱི་རྣམ་པ་ད་མི་འདྲ་བ་དུ་མ་ཡོད་དེ་གི་རེད། དེ་འདྲའི་གི་ཕྱོགས་སུ་གཏོང་ཐུབ་པ་བྱ་དགོས་ཀྱི་ཡོད་གསུངས་ཡ་རེད། རྗེ་མི་ལའི་ཞལ་ནས་ཀྱང་། ལྟོ་ཁ་ནས་བྲུས་ལ་སྦྱིན་པ་གཏོང་གསུངས་ཡ་རེད། ད་སྦྱིན་པ་གཏོང་གཞན་ལ་སྦྱིན་པ་གཏོང་རེ་འོང་དུས་ད་སོ་སོའི་ཁ་ནས་ཚུར་བྲུས་ནས་ཡང་གཞན་ལ་གཏོང་དགོས་ན་ཡང་ད་གཏོང་ཐུབ་པ་བྱ་དགོས་ཀྱི་ཡོད་གསུངས་པའི་དོན་དག་རེད། ཞེས་གསུངས། དེ་ལྟར་མ་ཡིན་པ་རང་འདོད་ཀྱི་དབང་དུ་གཏོང་ན་ཟེར། ད་སོ་སོ་རང་གི་འདོད་པ། སོ་སོ་རང་ལ་འདོད་པ་ག་རེ་ཡོད་ཟེར་ན་ད་རྒྱུ་རྫས་ལ་ཞེན་ཆགས་ཆེན་པོ་ཅིག་ཡོད་བསྡད་གི་རེད། རྒྱུ་རྫས་ལ་ཞེན་ཆགས་ཆེན་པོ་ཡོད་པ་དེའི་དབང་དུ་གཏོང་ཞོར་དུ་ད་ཞེན་ཆགས་ཇེ་ཆེ་དང་ཇེ་ཆེ་འགྲོ་གི་རེད་གསུངས་ཀྱི་རེད། རྒྱུ་རྫས་ལ་ཞེན་ཆགས་ཇེ་ཆེ་འགྲོ་འོང་དུས་ད་ནི་འཛམ་བུ་གླིང་གི་རྒྱུ་རྫས་ལོངས་སྤྱོད་ཐམས་ཅད་མི་གཅིག་ལ་ཡོད་ན་ཡང་ད་འགྲིག་སོང་བསམ་པ་གི་ཆོག་ཤེས་དེ་ག་དུས་ཡང་སྐྱེ་རྫས་བཟོ་གི་མ་རེད་གསུངས་ཀྱི་རེད། དེ་ཕྱིར་རྒྱུ་རྫས་ལོངས་སྤྱོད་གང་ཡོད་ན་ཡང་ད་ཞེན་པ་དང་བྲལ་བའི་སྒོ་ནས་ད་ཆོས་སྦྱིན་གྱི་ཕྱོགས་སུ་གཏོང་ཐུབ་པ་བྱེད་དགོས་རེད་གསུངས་རེད། དེ་མ་བྱེད་པ་སོ་སོ་གི་རྒྱུད་ལ་ཞེན་ཆགས་ཡོད་པ་ནང་བཞིན་རྒྱུ་རྫས་དེ་ལ་ཞེན་པས་དམ་དུ་བཅིངས་འདུག་ན། ད་ ད་རྒྱུ་རྫས་ག་ཚད་ཡོད་བཞིན་ཡོད་ནས་ད་དེ་གི་དམ་འཛིན་ཟེར་ན་འདྲ་སེར་སྣ་དེ་ཤུགས་ཆེ་རུ་ཆེ་རུ་འགྲོ་བཞག་གི་རེད། དེ་འགྲོ་འོང་དུས་ད་འཛམ་བུ་གླིང་གི་རྒྱུ་རྫས་ཐམས་ཅད་མི་གཅིག་ལ་ཡོད་བསྡད་ན་ཡང་ད་འོང་ཡང་ང་ལ་མེད་བསམ་པའི་གི་བློ་དེ་རེད་མ་གཏོགས་ད་འགྲིག་སོང་ཡོད་སོང་བསམ་པ་གི་ཆོག་ཤེས་དེ་ག་དུས་ཡང་བྱེད་རོགས་བྱེད་གི་མ་རེད་གསུངས་རྒྱུ་རེད། དེ་བྱས་འོང་དུས་དེ་ནས་རང་ལ་ཡོད་པ་དེ་ཁ་ནས་འབུད་མི་འདྲ་བར་ཡ་མཆོད་མ་བྱིན་བྱེད་རྒྱུ་དེ་ད་གཟོད་གཞན་ནས་ཨེ་རྙེད་སྙམ་པ་ལྟ་བུ་ཞིག་འཆར་འོང་བ་ཡིན་གསུངས་རྒྱུ་རེད། ད་རྒྱུ་རྫས་ལོངས་སྤྱོད་ག་ཚད་ཡོད་འོང་དུས་དེ་ལ་དམ་འཛིན་དེ་ཤུགས་ཆེ་རུ་ཆེ་རུ་ཅིག་སླེབས་འོང་རེད། དེ་ཆེ་རུ་ཆེ་རུ་སླེབས་འོང་དུས་ད་ཡར་དཀོན་མཆོག་ལ་མཆོད་པ་ཕུལ་རྒྱུ་འདྲ་དང་མར་ངན་སློང་ལ་སྦྱིན་པ་ཅིག་གཏོང་དགོས་དྲན་འོང་དུས་ཡང་སོ་སོའི་ཡོད་རྒྱ་རྒྱུ་གི་རྒྱུ་རྫས་དེའི་ཁ་ནས་ཚུར་སྐྲག་ཕོད་ཤེས་ཡོད་མ་རེད། སོ་སོ་ལ་ཡོད་རྒྱ་རྒྱུ་གི་རྒྱུ་རྫས་ཀྱི་དེའི་ཁ་ནས་ཚུར་སྐྲག་ཕོད་ཀྱི་ཡོད་མ་རེད། ད་ངས་ཆོས་སྦྱིན་ཅིག་བྱེད་དགོས་ཀྱི་འདུག་ང་རང་ལ་ཡོད་རྒྱ་རྒྱུ་འདི་ད་ཐུག་ཐུག་རག་རག་མི་བྱེད་པ་དེ་འདྲའི་རང་བཞག་ནས་ད་ཆོས་སྦྱིན་བྱེད་རྒྱུ་དེ་གཞན་དག་ཅིག་ནས་ཚུར་རག་དགོས་ཀྱི་འདུག་བསམ་ནས་ད་གཟོད་གཞན་ནས་ཨེ་རྙེད་སྙམ་པ་ཞིག་དེ་ནི་འཆར་འོང་རྒྱུ་ཡོད་དེ་རེད་གསུངས་རྒྱུ་རེད། འོང་བ་ཡིན། ཡར་ཟང་ཟིང་གི་སྦྱིན་པ་ལ་སོགས་རྒྱུ་རྫས་ཀྱི་དངོས་པོས་ཆོས་བྱེད་པ་འདི་ལར་ཟེར་ས་རེད། སྤྱིར་བཏང་ད་ཟང་ཟིང་གི་སྦྱིན་པ་དང་རྒྱུ་རྫས་ལོངས་སྤྱོད་ཀྱི་སྒོ་ནས་ད་ཚོགས་བསགས་པ་འདི་ཡང་བྱང་ཆུབ་སེམས་དཔའ་ཁྱིམ་པ་ཚོ་ལ་གཙོ་བོར་གསུངས་བཞག་རྒྱུ་ཕྱིན་གྱི་རེད་གསུངས་བཞག་རེད། ད་བྱང་ཆུབ་སེམས་དཔའ་དེ་ནི་ཁྱིམ་པའི་རྟེན་ཅན་ཡང་ཡོད་ཆོག་རེད། བྱང་ཆུབ་སེམས་དཔའ་རབ་བྱུང་གི་རྟེན་ཅན་ཡང་ཡོད་ཆོག་གི་ཡོད་རེད། ད་བྱང་ཆུབ་སེམས་དཔའ་རབ་བྱུང་གི་རྟེན་ཅན་དེ་ཚོ་ད་རྒྱུ་རྫས་ལོངས་སྤྱོད་ཐམས་ཅད་ལ་ཞེན་ཆགས་དང་བྲལ། ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་བ་ཅན་གྱི་ཡིན་དུས་ད་ཡར་དཀོན་མཆོག་ལ་མཆོད་པ་ཕུལ་རྫས་ཀྱི་རྒྱུ་རྫས་ལོངས་སྤྱོད་ཆེན་པོའང་ཅི་ཡོད་མ་རེད། མར་ངན་སློང་ལ་སྦྱིན་པ་གཏོང་རྒྱུ་གི་རྒྱུ་རྫས་ལོངས་སྤྱོད་ཆེན་པོའང་ཅི་ཡོད་མ་རེད། ད་བྱང་ཆུབ་སེམས་དཔའ་ཡང་ཁྱིམ་པའི་རྟེན་ཅན་དེ་དག་ལ་ནི་ཡང་རྒྱུ་རྫས་ལོངས་སྤྱོད་ཆེན་པོ་ཡོད་མཁན་ཡང་ཡོད་བསྡད་དགོས་རེད། དེ་བྱེད་དུས་ཟང་ཟིང་གི་སྒོ་ནས་སྦྱིན་པ་གཏོང་རྒྱུ་འདྲ་དང་ཚོགས་བསགས་རྒྱུ་འདི་དེ་སངས་རྒྱས་ཀྱི་གཙོ་བོ་བྱང་ཆུབ་སེམས་དཔའ་ཁྱིམ་པའི་རྟེན་ཅན་ཚོ་ལ་གསུངས་བཞག་རྒྱུ་རེད་གསུངས་རེད། རབ་བྱུང་རྣམས་ཀྱིས་ནི་འདོད་པ་ཆུང་ཞིང་ཆོག་ཤེས་པ་ཁོ་ན་ལ་བསླབས་ནས་ག་དུས་ཡིན་ན་ཡང་རྒྱུ་རྫས་ལོངས་སྤྱོད་ལ་ཞེན་ཆགས་དང་བྲལ་བ་ཅིག་ལ་བསླབ་དགོས་ཀྱི་ཡོད་གསུངས་བཞག་རེད། རི་ཁྲོད་དང་དགོན་པར་བརྟེན་ཏེ་དཀའ་སྤྱད་དང་སྙིང་རུས་ཀྱི་སྒོ་ནས་ལམ་ལྷག་པའི་བསླབ་པ་གསུམ་ཉམས་སུ་ལེན་པ་དེ་གལ་ཆེ་བ་ཡིན་གསུངས་བཞག་རེད། ད་བྱང་ཆུབ་སེམས་དཔའ་ཁྱིམ་པའི་རྟེན་ཅན་རྒྱུ་རྫས་ལོངས་སྤྱོད་མང་པོ་ཡོད་མཁན་ཚོ་གིས་དེ་ནི་ཟང་ཟིང་ལ་བརྟེན་ནས་སྦྱིན་པ་གཏོང་རྒྱུ་འདྲ་དང་ཚོགས་བསགས་རྒྱུ་དེ་འདྲ་ལ་བརྩོན་དགོས་ཀྱི་རེད། ཡང་རབ་བྱུང་གི་རིགས་དེ་ཚོ་ལ་ད་རྒྱུ་རྫས་ལོངས་སྤྱོད་མེད་མཁན་ཡིན་དུས་རེད། ད་རབ་བྱུང་མ་ཡིན་ན་ཡང་བྱང་ཆུབ་སེམས་དཔའ་ཁྱིམ་པའི་རྟེན་ཅན་རྒྱུ་རྫས་ལོངས་སྤྱོད་མེད་མཁན་ཡང་ཡོད་དེ་ར། དེ་ཚོ་གི་ཚོགས་བསགས་པ་ལ་ད་ང་ལ་རྒྱུ་རྫས་ལོངས་སྤྱོད་མི་འདུག་དེ་ཡིན་དུས་རྒྱུ་རྫས་ལོངས་སྤྱོད་ཀྱིས་སྒྲུབ་དགོས་ཀྱི་འདུག་བསམ་པའི་རྒྱུ་རྫས་ལོངས་སྤྱོད་ཀྱི་སྟེང་ན་སླར་ཡང་འབད་རྩོལ་བྱེད་རྒྱུ་འདྲ་པོ་དེ་འདྲས་དགོས་ཀྱི་རེད་གསུངས། དེ་དགོས་ཀྱི་མ་རེད་གསུངས་ཡོད་རེད། ད་རང་ལ་ཡོད་བསྡད་རྒྱུ་ཅན་གྱི་ཡིན་ན་ནི་དེ་ནི་ཆོས་སྦྱིན་གྱི་ཕྱོགས་སུ་གཏོང་ཐུབ་དགོས་ཀྱི་རེད། མེད་བསྡད་ན་ད་འོང་ཨེ་གསོག་མི་གསོག་བལྟས་ནས་དེའི་དོན་དག་ལ་འབད་རྩོལ་བྱ་དགོས་དོན་ཡོད་མ་རེད་གསུངས་པའི་དོན་དག་རེད། དེ་བས་ལྷག་པའི་དེ་ནི་ཉམས་ལེན་ཡོད་རེད་གསུངས་རྒྱུ་རེད། སྦྱིན་པ་གཏོང་རྒྱུ་ལས་ལྷག་པའི་ཉམས་ལེན་དེ་ག་རེད་ཟེར་ན། ལྷག་པའི་བསླབ་པ་ཚུལ་ཁྲིམས་ཀྱི་བསླབ་པ་དང་། ལྷག་པའི་བསླབ་པ་ཏིང་ངེ་འཛིན་གྱི་བསླབ་པ་དང་། ལྷག་པའི་བསླབ་པ་ཤེས་རབ་ཀྱི་བསླབ་པ་གསུངས་དུས། ད་ལྟ་ཚུལ་ཁྲིམས་དང་ཏིང་ངེ་འཛིན་དང་ཤེས་རབ་ཀྱི་བསླབ་པ་གསུམ་དེ་ཉམས་ལེན་བྱེད་དུས་སྦྱིན་པ་གཏོང་རྒྱུ་བས་ཀྱང་དེ་ནི་ཕན་ཡོན་ཆེ་དགོས་རེད། ཚོགས་རྫོགས་ཆེ་དགོས་རེད། དེ་བྱེད་དུས་ད་ལྟ་བྱང་ཆུབ་སེམས་དཔའ་ཁྱིམ་པའི་རྟེན་ཅན་རྒྱུ་རྫས་ལོངས་སྤྱོད་མེད་མཁན་ཡིན་ན་ཡང་ད་བསླབ་པ་གསུམ་གྱི་ཉམས་ལེན་ལ་བརྩོན་དང་ཡིན་གཅིག་མིན་གཅིག་རྒྱུ་རྫས་ཀྱིས་སྒྲུབ་དགོས་ཡ་ཡོད་མ་རེད་གསུངས་རྒྱུ་རེད། ད་རབ་བྱུང་གི་རྟེན་ཅན་ནི་དེ་ནི་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་བཞག་རྒྱུ་ཅན་གྱི་ཡིན་དུས་རྒྱུ་རྫས་ལོངས་སྤྱོད་ཡོད་ཡོད་མ་རེད། མེད་ན་ཡང་རྒྱུ་རྫས་ལོངས་སྤྱོད་ཨེ་རག་མི་རག་བལྟས་ནས་ད་འབད་རྩོལ་བྱེད་དགོས་དོན་ཅི་ཡོད་མ་རེད་གསུངས་རྒྱུ་རེད། སོ་སོ་རང་གིས་ད་ཚོགས་རྫོགས་པར་བྱེད་པའི་ཐབས་དེ་སྦྱིན་པ་ཟང་ཟིང་གི་སྦྱིན་པ་གཏོང་བ་ལས་ཀྱང་ལྷག་ཚད་ཀྱི་དེ་ནི་ཚུལ་ཁྲིམས་སྲུང་རྒྱུ། ཏིང་ངེ་འཛིན་སྒོམ་རྒྱུ། ཤེས་རབ་ཀྱི་ངང་ལ་ད་གནས་རྒྱུ། ད་དེ་འདྲའི་གི་དེ་ནི་ཕན་ཡོན་ཆེན་པོ་གི་དགེ་བའི་བྱ་བ་དེ་འདྲའི་སྒྲུབ་ཆོག་གི་ཡོད་རེད་གསུངས་རྒྱུ་རེད། དེ་གལ་ཆེ་བ་ཡིན། རང་གི་དགེ་སྦྱོར་བཅག་ནས་ཚོང་དང་སོ་ནམ་ལ་སོགས་གཡོ་སྒྱུ་དང་སྡིག་པའི་སྒོ་ནས་རྒྱུ་རྫས་བསགས་ཏེ་དེའི་ཡ་མཆོད་མ་བྱིན་བྱེད་པ་སོགས་ཆོས་བྱེད་པ་བརླམས་པ་རྣམས་ནི་གསུངས་རྒྱུ་རེད། ད་ ད་ཁ་ཤས་ཀྱིས་ཡང་ད་རྒྱུ་རྫས་ལོངས་སྤྱོད་མེད་ན་ཡར་དཀོན་མཆོག་ལ་མཆོད་པ་ཕུལ་རྒྱུ་རག་གི་མི་འདུག་མར་སྤྲང་པོ་ལ་སྦྱིན་པ་གཏོང་རྒྱུ་རག་གི་མི་འདུག་དྲན་ནས། ད་དཀོན་མཆོག་ལ་མཆོད་པ་ཕུལ་རྒྱུ་སྦྱིན་ག་ཚོད་རེད། སྤྲང་པོ་དེ་ཚོ་ལ་སྦྱིན་པ་གཏོང་རྒྱུ་གི་ཆེད་དུ་རྒྱུ་རྫས་ལོངས་སྤྱོད་ཅན་གྱི་དགོས་འདུག་དྲན། སོ་སོ་གི་དེ་ནི་ཏིང་ངེ་འཛིན་འདྲ་དང་། དེ་ནི་ཤེས་རབ་འདྲ་དང་། དེ་བཞིན་དུ་ཚུལ་ཁྲིམས་ཀྱི་བསླབ་བྱ་དེ་ཚོ་གི་དགེ་སྦྱོར་ཐམས་ཅད་ཕར་གཡུག་མཚམས་པ་ཡིན་ན་མཚམས་སྡོད་རྒྱུའང་ཕར་གཡུག་ནས། ད་ཚོང་བརྒྱབ་ན་ཨེ་དགའ་འདུག་ལྟ། སོ་ནམ་བྱས་ན་ཨེ་དགའ་འདུག་ལྟ། ད་རྒྱུ་རྫས་ལོངས་སྤྱོད་ཀྱི་སྒྲུབ་རན་འོང་དུས། ད་ཡང་མིན་ན་ཚོང་བྱེད་རྒྱུ་རེད། ཡང་མིན་ན་སོ་ནམ་བྱེད་རྒྱུ་རེད། ཡང་མིན་ན་ད་ཅིག་གཡོ་སྒྱུ་འདྲ་དང་། ད་དེ་འདྲའི་གི་སྡིག་པའི་ལས་ཀྱི་སྒོ་ནས་རྒྱུ་རྫས་ལོངས་སྤྱོད་ཀྱི་སྒྲུབ་རྒྱུ་རེད་མ་གཏོགས་པ་གི། ད་རྒྱུ་རྫས་ལོངས་སྤྱོད་ཀྱི་སྒྲུབ་རྒྱུ་དེ་ཡང་བཟང་བཟང་ཡག་ཡག་དགེ་བ་དག་དག་གི་སྒོ་ནས་འགྲུབ་ཟེར་ཡ་དེ་ནི་ཤིན་ཏུ་ནས་ཀྱང་ཁག་པོ་རེད་འདུག་ག་ར། གཙོ་བོ་ད་སྔོན་དུ་སྦྱིན་པ་རྒྱ་ཆེན་པོ་བཏང་བའི་ད་བསོད་ནམས་ཀྱི་ཚོགས་རྒྱ་ཆེན་པོ་དང་ལྡན་མཁན་གང་ཟག་ཡིན་ན་ནི། ད་བསོད་ནམས་དེའི་སྟབས་ཀྱི་སྒོ་ནས་རྒྱུ་རྫས་ལོངས་སྤྱོད་ཐམས་ཅད་ཡང་ད་མི་འདོད་བཞིན་དུ་ངམ་ངམ་ཤུགས་ཤུགས་ཀྱིས་འདུ་འོང་རྒྱུ་ཅན་གྱི་ནི་ཡོད་དེ་རེད། ད་དེ་འདྲ་བའི་ད་ཚོགས་བསགས་པའི་གི་བསོད་ནམས་དང་མི་ལྡན་མཁན་གྱི་རིགས་དེ་ཚོ་གིས་ནི། ད་ཚོང་བྱས་ན་ཨེ་དགའ་འདུག་ལྟ། སོ་ནམ་བྱས་ན་ཨེ་དགའ་འདུག་ལྟ། ད་གཡོ་སྒྱུ་ལ་སོགས་པ་གི་སྡིག་པའི་ལས་ཀྱི་སྒོ་ནས་རྒྱུ་རྫས་ཀྱི་བསགས་རྒྱུ་རེད་མ་གཏོགས་པ་གི། ད་ངམ་ངམ་ཤུགས་ཤུགས་ཀྱི་རྒྱུ་རྫས་ལོངས་སྤྱོད་འདུ་ཟེར་ཡ་དེའང་ཁག་པོ་ཡིན་འདུག་ག་རེད། དེའི་འདྲ་བའི་དེ་ནི་རྒྱུ་རྫས་ལོངས་སྤྱོད་རག་པའི་དབང་དུ་བཏང་ན་ཡང་། དེ་གི་ད་ཡམ་ཆོས་མ་བཞིན་བྱས་ནས་ཆོས་བྱེད་ཀྱི་ཡོད་བསམ་ན། དེ་ཆོས་ཡང་དག་པ་ཅན་གྱི་ཆགས་ཀྱི་མ་རེད་གསུངས་པའི་དོན་དག་རེད། ལམ་པ་རྣམས་ནི་ཆོས་ཆོས་བཞིན་མ་བྱས་ན། ཆོས་ཀྱི་ལམ་ངན་སོང་གི་རྒྱུ་ཞེས་བྱ་བ་དེ་ཡིན་པས་ཟེར་རྒྱུ་རེད། ཆོས་ཆོས་བཞིན་མི་བྱ་བ་ཙམ་མ་ཟད། ད་ཚོང་དང་སོ་ནམ་དང་གཡོ་སྒྱུ་དང་མགོ་སྐོར་གྱི་སྒོ་ནས་རྒྱུ་རྫས་ལོངས་སྤྱོད་བསགས་ཁ་བྱས། དེའི་རྒྱུ་རྫས་ལོངས་སྤྱོད་དེ་གི་ཡར་དཀོན་མཆོག་ལ་མཆོད་པ་ཕུལ་ཁ་བྱས། མར་ངན་སློང་ལ་སྦྱིན་པ་གཏོང་ཁ་བྱས་ན་ཡང་། དེ་གི་ཚོགས་རྫོགས་རྒྱུ་ལས་ཀྱང་ཉེས་པ་བསགས་རྒྱུ་དེ་ཤུགས་ཆེ་བ་ཅན་གྱི་ཡིན་དུས། ད་དེ་འདྲ་བའི་སྒོ་ནས་ཚོགས་བསགས་བྱེད་པ་ལས་ནི་ད་མ་བྱས་ན་དགའ་གི་རེད་གསུངས་རྒྱུ་རེད། ག་རེ་ཟེར་ན། ཚོགས་བསགས་རྒྱུ་དགེ་བ་ལས་ཀྱང་དེ་ནས་སྡིག་པ་བསགས་པ་དེ་ཤུགས་ཆེ་འགྲོ་གི་རེད། སྡིག་པ་བསགས་པ་ཤུགས་ཆེ་སོང་ན་སྡིག་པའི་སྟབས་ཀྱི་སྒོ་ནས་ངན་སོང་གི་རྒྱུ་བྱེད་ཀྱི་རེད་མ་གཏོགས། ད་མཐོ་རིས་དང་ཐར་པའི་གོ་འཕང་ཐོབ་པའི་རྒྱུ་བྱེད་ཀྱི་མ་རེད་གསུངས་རྒྱུ་རེད། དེ་ལ་སྙིང་པོ་ཅི་ཡང་མེད། དེས་ན་དུས་དང་རྣམ་པ་ཐམས་ཅད་དུ། ད་སོ་སོ་རང་ཉིད་ལ་རྒྱུ་རྫས་ལོངས་སྤྱོད་ཡོད་ན་ཡང་འགྲིག་བསྡད་མཁན། མེད་ན་ཡང་འགྲིག་བསྡད་མཁན་གྱི་ད་རྒྱུ་རྫས་ལོངས་སྤྱོད་དེ་ལ་ཆོག་ཤེས་པ་ཅན་གྱི་དགོས་ཀྱི་རེད་གསུངས་རྒྱུ་རེད། ཡོད་རྒྱ་ཆེ་དེ་གི་ཆོག་ཤེས་ཁོ་ན་བརྟེན་ནས། ད་གཙོ་ཆེ་བ་སོ་སོ་གི་ཅིག་རབ་བྱུང་ཡིན་ན་ཚུལ་ཁྲིམས་རྣམ་པར་དག་པ་སྲུང་རྒྱུ། དེ་ནང་བཞིན་པ་གི་དེ་ནི་ཏིང་ངེ་འཛིན་དང་ཤེས་རབ་ཀྱི་ངང་ལ་ད་མཉམ་པར་བཞག་རྒྱུ། ད་དེ་འདྲའི་གི་དགེ་བའི་ལས་ལ་བརྩོན་ཤོག་དང་། སྦྱིན་པ་བས་ཀྱང་དེ་ཚོ་ཕན་ཡོན་ཆེ་གི་ཡོད་རེད། ཕ་རོལ་ཏུ་ཕྱིན་པ་དྲུག་གི་གོ་རིམ་བཤད་འོང་དུས། ད་འོག་མ་འོག་མ་ལས་ཀྱང་གོང་མ་གོང་མ་དེ་ཕན་ཡོན་ཆེ་གི་ཡོད་གསུངས་པ་རེད། དེ་བཞིན་དུ་སྦྱིན་པའི་ཕར་ཕྱིན་ལས་ཀྱང་ཚུལ་ཁྲིམས་ཀྱི་ཕར་ཕྱིན་དེ་ཕན་ཡོན་ཆེ་གི་ཡོད་རེད། ཚུལ་ཁྲིམས་ལས་ཀྱང་དེ་ནི་ཏིང་ངེ་འཛིན་དང་ཤེས་རབ་དེ་ཚོ་ཕན་ཡོན་ཆེ་གི་ཡོད་དེ་གི་ཡོད་རེད། དེ་བཞིན་དུ་ད་ཕན་ཡོན་ཆེ་བ་དེ་ལ་འཇུག་ཨེ་ཐུབ་ལྟ་གི་རེད་མ་གཏོགས། ཕན་ཡོན་ཆེ་བའི་དགེ་རྩ་དེ་ཕར་གཡུག་ཆུང་བ་ད་ག་ཟེར་དགོས། སྡིག་པའི་སྒོ་ནས་སྒྲུབ་རྒྱག་རྒྱུ་འདྲ་བོ། ད་ལྟར་སྣང་ལ་ཆོས་ཀྱི་རྣམ་པ་ལྟར་དུ་སྣང་ན་ཡང་དོན་སྡིག་པའི་སྒོ་ནས་སྒྲུབ་རྒྱག་རྒྱུ་ཅིག་ཆགས་འདུག་གི་ར། དེ་འདྲ་བོ་ལ་ད་འཇུག་ཉན་གི་མ་རེད་གསུངས་པའི་དོན་དག་རེད། དེ་གི་ད་ལྟུང་བ་ཟེར་ཡག་གི་དོན་དག་བསྟན་བཤད་རེད། ད་ལྟུང་བ་ཆེན་པོར་ཞེས་བྱ་བ་ནི། རྟ་དང་གླང་པོ་བུ་དང་བུ་མོ་སོགས་རང་ལ་ལྷག་པར་རྩིས་ཆེ་བ་དང་དཀོན་པའི་རིགས་གཞན་ལ་སྦྱིན་པ་དེ་ཡིན་གསུངས་རྒྱུ་རེད། ད་ལྟུང་བ་ཆེན་པོ་ཟེར་འོང་དུས་ད་སོ་སོའི་སེམས་ཀྱི་ག་རེ་ལ་རྩིས་ཆེ་གི་ཡོད་ན་དེ་བློས་གཏོང་ཐུབ་ལྟ་དགོས་གི་རེད། དཔེར་ན་འཇིག་རྟེན་པ་ཡིན་ན་ད་རྒྱུ་རྫས་ཀྱི་ནང་ནས་ཡང་ད་རྟ་དང་གླང་པོ་དེ་ཚོ་ད་རྩིས་ཆེ་བ་ཅིག་བརྩི་གི་ཡོད་རེད། དེ་བཞིན་དུ་རང་གི་བུ་དང་བུ་མོ་དེ་ཚོ་ལ་དེ་ལྷག་པར་དུ་རྩིས་ཆེ་བ་དེ་འདྲ་ཡོད་བསྡད་ཡོད་རེད། དེ་ཡིན་དུས་ད་དེ་འདྲ་བའི་རྩིས་ཆེ་བའམ་ཞན་པ་དེ་ཕར་གཅོད་པར་བྱ་བའི་ཕྱིར་དུ། དེ་ནི་རྟ་དང་གླང་པོ་ཡིན་ན་འདྲ། བུ་དང་བུ་མོ་ཡིན་ན་འདྲ། དེ་ཚོ་ཐམས་ཅད་འོ་དེ་ནི་ཕར་སྦྱིན་པར་གཏོང་ཐུབ་པ་བྱ་དགོས་ཀྱི་ཡོད་གསུངས་རྒྱུ་རེད། ད་དེ་འདྲའི་གཏོང་ཐུབ་པ་ཅིག་བྱུང་ན་དེ་ལ་ལྟུང་བ་ཆེན་པོ་ཟེར་གྱི་ཡོད་རེད། དེ་ནི་ཤིན་ཏུ་ལྟུང་བ་ནི་གསུངས་རྒྱུ་རེད། རང་གི་ལུས་དང་སྲོག་དང་ཡན་ལག་ལ་སོགས་པ་སྦྱིན་པ་གཏོང་བ་ཟེར་གྱི་རེད། ད་གཙོ་བོ་བྱང་ཆུབ་སེམས་དཔའ་འཕགས་པའི་ཉམས་ལེན་རེད། བྱང་ཆུབ་སེམས་དཔའ་འཕགས་པ་ཚོ་གིས་ད་ དེ་ནི་ལུས་ཀྱི་སྒོ་ནས་སྦྱིན་པ་གཏོང་རྒྱུ་འདྲ་དང་། སྲོག་གི་སྒོ་ནས་སྦྱིན་པ་གཏོང་རྒྱུ་འདྲ་དང་། དབུགས་དང་ཡན་ལག་གི་སྒོ་ནས་སྦྱིན་པ་གཏོང་རྒྱུ་འདྲ་བོ་དེ་འདྲས་ཡོད་བསྡད་ཀྱི་ཡོད་རེད། ད་དེ་ནི་གཏོང་བ་ཤིན་ཏུ་གཏོང་བ་ཟེར་གྱི་ཡོད་རེད། དཔེར་ན་རྒྱལ་བུ་སྙིང་སྟོབས་ཅན་ཟེར། རྒྱལ་པོའི་བུ་སྙིང་སྟོབས་ཆེན་པོ། ད་སྔོན་སངས་རྒྱས་བཅོམ་ལྡན་འདས་རྒྱལ་བུ་སྙིང་སྟོབས་ཅན་དུ་སྐུ་གཤེགས་བཞེས་པའི་སྐབས་སུ། དེ་ནི་སྟག་མོ་ལ་རང་གི་སྐུ་ལུས་སྦྱིན་པ་གཏོང་བ་ལྟ་བུ་འདྲ་དང་། དེ་ནི་སློབ་དཔོན་ཀླུ་སྒྲུབ་ཀྱིས་རྒྱལ་པོ་བདེ་སྤྱོད་བཟང་པོའི་བུ་ལ་དེ་ནི་དབུ་སྦྱིན་པ་གཏོང་བ་འདྲ་དང་། ལྷ་ལྕམ་མནྡ་བཟང་མོས་སྟག་མོ་ལ་ལུས་སྦྱིན་པ་གཏོང་བ་ལ་སོགས་པ་དེ་ལྟ་བུ་ཡིན་ཏེ་གསུངས་ཀྱི་རེད། ད་དེ་འདྲ་བའི་དེ་ནི་དབུགས་དང་ཡན་ལག་གི་སྦྱིན་པ་གཏོང་ན་ནི་ཡིན་གཅིག་མིན་གཅིག་ས་ཐོབ་དགོས་རེད། འཕགས་པའི་ས། འདི་དག་ས་ཐོབ་པའི་བྱང་ཆུབ་སེམས་དཔའ་རྣམས་མ་གཏོགས་སོ་སོའི་སྐྱེ་བོ་ཕལ་གྱིས་ཉམས་སུ་བླང་ནུས་ཀྱི་མ་རེད་གསུངས་ཀྱི་རེད། ད་ཉམས་ལེན་རྩ་ནས་མི་བྱེད་མཁན་ཡང་ཡིན་ཡིན་མ་རེད། ཡིན་ན་ཡང་ད་ད་ལྟ་ལུས་ཀྱི་སྦྱིན་པ་གཏོང་ཟེར་རྒྱུ་དེ་ད་ཤིན་ཏུ་གནད་ཀྱང་དོ་གལ་ཆེ་བ་འདྲ་བོ་ད་དེ་འདྲའི་གི་སྐབས་རེད་མ་གཏོགས་པ་གི་དེ་ལུས་ཀྱི་སྦྱིན་པ་དེ་གཏོང་མི་རུང་གསུངས་ཀྱི་རེད། བྱང་ཆུབ་སེམས་དཔའ་སོ་སོའི་སྐྱེ་བོ་གནས་སྐབས་ན་ནི་ད་ཤིན་ཏུ་གནད་ཀྱང་དགོས་གལ་ཆེ་ན་ནི་ད་གནས་ཚུལ་ཁ་ཁ་རེད། དེ་རེད་མ་གཏོགས་རང་དགར་དེ་ལུས་ཀྱི་སྦྱིན་པ་གཏོང་བ་དེ་ཚོ་བྱང་ཆུབ་སེམས་དཔའ་ཚོ་ལ་བཀག་བཞག་ཡོད་རེད། གཏོང་མི་རུང་གསུངས་བཞག་ཡོད་རེད། ད་འཕགས་པའི་ས་ཐོབ་སོང་ན་ནི་དེ་ནི་ད་ལྟ་དབུགས་དང་ཡན་ལག་ལ་སོགས་པ་ལུས་ཀྱི་སྦྱིན་པ་དེ་གཏོང་རུང་གི་ཡོད་རེད། དེ་གཏོང་ན་ཡང་སྡིག་པ་སྤོང་ཕྱིར་སྡུག་བསྔལ་མེད། མཁས་པས་བྱིན་ན་མི་དགའ་མེད་གསུངས་པ་ནང་བཞིན་བྱང་ཆུབ་སེམས་དཔའ་འཕགས་པ་དེ་ལ་ད་དབུགས་ལ་སོགས་པ་སྦྱིན་པ་གཏོང་འོང་དུས། དེ་ནི་ན་ཚ་འདྲ་པོ་དེ་འདྲའི་གང་ཡང་ཡོད་མ་རེད། ལུས་ལ་ན་ཚ་ལ་སོགས་པ་གི་སྡུག་བསྔལ་ཡོད་མ་རེད། སེམས་ལ་ཡིད་མི་བདེ་བ་ཟེར་ཡ་འདྲ་པོ་དེ་འདྲའི་རྩ་ནས་ཡོད་མ་རེད། དཔེར་ན་ང་རང་ཚོ་གི་ཤིང་སྡོང་གཅིག་གི་ཡལ་ག་བཅད་བསྡད་པ་ནང་བཞིན་ཆགས་འགྲོ་གི་ཡོད་རེད། དེ་བྱེད་དུས་ད་དུས་དེ་ནི་དབུགས་དང་ཡན་ལག་གི་སྦྱིན་པ་གཏོང་བཞག་ན་ཡང་། དེ་ནི་ད་ལྟ་ལུས་དང་སེམས་གང་ལ་ཡང་དེ་ནི་སྡུག་བསྔལ་དང་ཡིད་མི་བདེ་བ་དེ་འདྲ་མེད་བསྡད་དུས། དེ་དེའི་གནས་སྐབས་ན་ནི་གཏོང་རུང་གི་ཡོད་གསུངས་ཡོད་རེད། དེ་རེད་མ་གཏོགས་པ་གི་ད་སོ་སོའི་སྐྱེ་བོ་ཕལ་གྱིས་ཉམས་སུ་ལེན་མི་ནུས་པས། དེ་མི་ནུས་དུས་ད་ང་རང་ཚོ་གིས་ག་འདྲས་བྱེད་དགོས་རེད་ཟེར་ན། ད་ལྟ་རང་གི་བློ་ཡི་སྟེང་ནས་གཏོང་དགོས་ཀྱི་རེད་ཟེར་ན་བློ་སྦྱོང་བྱེད་དགོས་ཀྱི་རེད། ད་ང་ཚོས་བློ་སྦྱོང་གི་སྐབས་སུ་ལུས་དང་དེ་བཞིན་ལོངས་སྤྱོད་དང་དུས་གསུམ་བསགས་པའི་དགེ་བ་རྣམས། དེ་ནི་སེམས་ཅན་ཀུན་གྱི་དོན་གྱི་ཕྱིར་ཕངས་པ་མེད་པར་གཏོང་བར་བྱ་གསུངས་པ་ནང་བཞིན་བྱས་ནས་སེམས་ཀྱི་ངོས་ནས་དེ་ནི་སོ་སོ་རང་གི་ལུས་དང་སྲོག་དང་ལོངས་སྤྱོད་ཐམས་ཅད་ལ་ཆགས་ཞེན་མེད་པར་སེམས་ཅན་གྱི་དོན་དུ་བློས་གཏོང་ལེ་ཡིན་བསམ་ནས་བློ་གི་གཏོང་རྒྱུ་དང་། དེ་ནི་བསྔོ་བ་རྒྱབ་རྒྱུ། ད་དེ་འདྲའི་གི་སྒོ་ནས་ཉམས་ལེན་བྱེད་རྒྱུ་རེད་མ་གཏོགས་དངོས་སུ་དེ་ནི་ལུས་གཏོང་རྒྱུ་འདྲ་དང་དབུགས་དང་ཡན་ལག་གི་སྦྱིན་པ་གཏོང་ཟེར་འདྲ་བོ་དེ་འདྲ་བྱ་རུང་གི་མེད་གསུངས་རྒྱུ་རེད། བསྔོ་ཞིང་། ཕྱིས་ནས་དེ་ནི་དངོས་སུ་གཏོང་ནུས་པ་ལ་ཡང་སྨོན་ལམ་འདེབས་ནས། ད་དངོས་སུ་གཏོང་ནུས་པ་དེ་འཕགས་པའི་ས་ཐོབ་དགོས་རེད། འཕགས་པའི་ས་ཐོབ་འོང་བའི་གནས་སྐབས་ན་དེ་ནི་ངས་དངོས་སུ་ཡང་གཏོང་ཐུབ་པ་བྱིན་གྱིས་ཤོག་བསམ་པ་གི་ད་སྨོན་ལམ་འདེབས་རྒྱུ་དེ་འདྲའི་རེད་མ་གཏོགས། དེ་ང་རང་ཚོ་ལྟ་བུའི་ལས་དང་པོ་པ་གི་དབུགས་དང་ཡན་ལག་འདྲ་དང་ལུས་དང་སྲོག་གི་སྦྱིན་པ་གཏོང་ཟེར་འདྲ་བོ་དེ་ཚོ་བྱ་མི་རུང་རེད། དེ་ཡང་བྱང་ཆུབ་སེམས་དཔའ་རྣམས་ལ་བཀག་བཞག་ཡོད་རེད། སོ་སོའི་སྐྱེ་བོ་ཚོ་ལ། དེ་ནི་ད་དེ་གི་ཟང་ཟིང་གི་སྦྱིན་པ་རེད། ད་ཆོས་ཀྱི་སྦྱིན་པ་རེད། ད་ཆོས་ཀྱི་སྦྱིན་པ་ནི་གཞན་ལ་དབང་བསྐུར་ཆོས་བཤད་ལུང་འབོགས་པ་སོགས་གཞན་གྱི་རྒྱུད་དགེ་བ་ལ་སྦྱོར་བའི་ཐབས་བྱེད་པ་དེ་ཡིན་གསུངས། སྤྱིར་བཏང་ཆོས་ཀྱི་སྦྱིན་པ་ཟེར་རྒྱུ་དེ་ད་བླ་མས་སློབ་མ་ལ་དབང་བསྐུར་བ་དེའང་ཆོས་སྦྱིན་རེད། དེ་རེད། ཆོས་ཀྱི་དོན་དག་བཤད་པ་དེའང་ཆོས་སྦྱིན་རེད། འདི་རེད། ད་ནི་ལུང་འབོགས་པ་དེའང་ཆོས་སྦྱིན་རེད་འདོད་དགོས་རེད། ནང་པའི་སེམས་ཅན་ཕ་རོལ་པོ་གི་རྒྱུད་དགེ་རྩ་ལ་ཡང་སྦྱོར་བའི་ཐབས་བྱེད་པ་དེ་ཡིན་གསུངས་ཀྱང་རེད། འོན་ཀྱང་རང་འདོད་རྩ་བ་ནས་མ་ཟད་པར་གཞན་དོན་སྒྲུབ་བློ་བྱས་ཀྱང་གཟུགས་བརྙན་ཙམ་ལས་མི་འོང་སྟེ་གསུངས་ཀྱང་རེད། ད་ངོ་མ་སེམས་ཅན་གཞན་ལ་དངོས་སུ་ཆོས་ཀྱི་སྦྱིན་པ་གཏོང་བའི་དུས་ཚོད་དེ་ད་ག་དུས་བཞག་དགོས་རེད་ཟེར་ན། རང་དོན་ཡིད་བྱེད་ཀྱི་བློ་དེ་རྩ་བ་ནས་ཟད་ཐུབ་དགོས་ཀྱི་རེད་གསུངས་ཀྱང་རེད། རང་དོན་ཡིད་བྱེད་ཀྱི་བློ་དེ་རྩ་བ་ནས་ཟད་མ་ཐུབ་པའི་གི་སྐབས་དེ་ན་ལ་དངོས་སུ་སེམས་ཅན་གཞན་གྱི་དོན་སྒྲུབ་དབང་བསྐུར་ཆོས་བཤད་ལུང་འབོགས་དེ་འདྲ་བྱས་ན་ཡང་ད་དེ་མཚན་ཉིད་པ་ཞིག་ཆགས་ཀྱི་མ་རེད། གཟུགས་བརྙན་ཙམ་གྱི་རེད་འགྲོ་གི་ཡོད་རེད་གསུངས་ནས། གཞན་དོན་གཟུགས་བརྙན་ཙམ་རེད་མ་གཏོགས་གཞན་དོན་མཚན་ཉིད་པ་ཅན་གྱི་ཆགས་ཐུབ་ཀྱི་ཡོད་མ་རེད་གསུངས་ཀྱང་རེད། མི་འོང་སྟེ། ཇོ་བོ་ལ་འཁོར་སློབ་རྣམས་ཀྱིས། ཇོ་བོ་རྗེ་ལ་འཁོར་སློབ་མ་ཚོ་གིས་ཡར་བཀའ་འདྲི་བྱས་འདུག་ཚོགས་པ་སྐྱོང་བའི་དུས་ནམ་ཡིན། གཞན་དོན་བྱེད་པའི་དུས་ནམ་ཡིན། གཤིན་པོ་ལ་འཕོ་བ་འདེབས་པའི་དུས་ནམ་ཡིན་ཞུས་པས་ཟེར། ད་ཇོ་བོ་རྗེ་ལ་ཡར་བཀའ་འདྲི་བྱས་འདུག་ད་ཚོགས་པ་ཟེར་ན་སློབ་མ་མང་པོ་རེད་བ། དེ་སྐྱོང་བའི་སློབ་མ་སྐྱོང་བའི་དུས་ཚོད་ག་དུས་རེད། སེམས་ཅན་གཞན་གྱི་དོན་སྒྲུབ་པའི་དུས་ག་དུས་རེད། གཤིན་པོ་ལ་འཕོ་བ་འདེབས་པའི་དུས་ག་དུས་རེད་དེ་ཞུ་འོང་དུས། དེ་ནི་ཇོ་བོ་རྗེ་གིས་གསུངས་ན་ཚོགས་པ་སྐྱོང་བའི་དུས་སྟོང་ཉིད་རྟོགས་ཤིང་མངོན་ཤེས་སྐྱེ་བའི་དུས་ཡིན་ཟེར། སྟོང་ཉིད་རྟོགས་རང་གི་རྒྱུད་ལ་མངོན་ཤེས་སྐྱེས་སོང་ན་དེ་ནི་འཁོར་སློབ་ཚོགས་མང་པོ་དེ་ནི་སྐྱོང་ཆོག་གི་རེད་གསུངས་ཡ་རེད། ད་དེའི་བར་དུ་ད་འཁོར་སློབ་ཚོགས་མང་པོ་སྐྱོང་བའི་དུས་ཚོད་དེ་ལ་སླེབས་ཡོད་མ་རེད་གསུངས་པའི་དོན་དག་རེད། གཞན་དོན་བྱེད་པའི་དུས་རང་དོན་ཟད་ཙ་ན་ཡིན་གསུངས་འདུག་རང་དོན་ཡིད་བྱེད་ཀྱི་བློ་ཟད་སོང་ན་དེ་ནི་དངོས་སུ་སེམས་ཅན་གཞན་གྱི་དོན་སྒྲུབ་ཆོག་གི་ཡོད་རེད། རང་དོན་ཡིད་བྱེད་ཀྱི་བློ་རྩ་བ་ནས་ཟད་མ་ཐུབ་ཕྱིན་ཆད་ད་དངོས་སུ་གཞན་དོན་སྒྲུབ་པའི་དུས་ཚོད་དེར་སླེབས་ཡོད་མ་རེད་གསུངས་ཡོད་རེད། གཤིན་པོ་ལ་འཕོ་བ་འདེབས་པའི་དུས་དེ་འདྲའི་མཐོང་ལམ་ཐོབ་ནས་ཡིན་གསུངས་འདུག་འཕགས་པའི་ས་ཐོབ་གི་ད་འཕགས་པའི་ས་མ་ཐོབ་བར་དུ་ད་གཤིན་པོ་ལ་འཕོ་བ་འདེབས་པའི་དུས་ཚོད་དེ་སླེབས་མེད་གསུངས་ཡོད་རེད། ཡང་ཇོ་བོའི་ཞལ་ནས་གསུངས། ད་ལྟ་སྙིགས་མའི་དུས་སུ་ཕོ་སོ་འདོན་པའི་དུས་མ་ཡིན་གསུངས་ཡོད། ད་སྙིགས་མའི་དུས་དེ་ན་ལ་དེང་སང་སྙིགས་མ་གི་དུས་ཚོད་འདི་ལ་ཕོ་སོ་འདོན་ཟེར་འོང་དུས་ད་ཅིག་ག་ཟེར་དགོ། ཕྱི་གཟུགས་བརྙན་ཟེར་ན་འདྲ་སྐད་གྲགས་ཙམ་མཆོད་རྫས་ད་བྱ་བའི་དུས་ཚོད་དེ་མ་རེད་གསུངས་ཡོད་རེད། འོ་ན་ག་རེ་བྱེད་པའི་དུས་ཚོད་རེད་ཟེར་ན་སྙིང་རུས་འདོན་པའི་ད་རང་གི་དགེ་བ་སྒྲུབ་པ་ལ་སྙིང་རུས་བྱ་ཐུབ་པ་སྙིང་རུས་ཀྱི་སྒོ་ནས་དགེ་བ་སྒྲུབ་པའི་དུས་ཚོད་རེད་གསུངས་ཡོད་རེད། ཆེ་བཟུང་བའི་དུས་མ་ཡིན། དམན་ས་བཟུང་བའི་དུས་ཡིན་ཟེར། ད་ཆེ་འཇིགས་བྱེད་པའི་དུས་ཚོད་མ་རེད་ཟེར་གྱི་རེད། དེང་སང་གི་དུས་ཚོད་འདི་ལས་སོ་སོ་རང་དམན་པའི་ས་བཟུང་བའི་དུས་ཚོད་རེད་གསུངས་ཀྱི་རེད། འཁོར་གཡོག་བསྟེན་པའི་དུས་མ་ཡིན་གསུངས་ཀྱི་རེད། ད་འཁོར་སློབ་མ་མང་པོ་ཟེར་ཡ་འདྲ་དང་ད་དེ་འདྲའི་བསྟེན་པའི་དུས་ཚོད་མ་རེད་གསུངས་ཀྱི་རེད། སོ་སོ་རང་ཉིད་གཅིག་པུ་དབེན་པ་བསྟེན་པའི་དུས་ཚོད་རེད་གསུངས་ཀྱི་རེད། སློབ་མ་སེལ་བའི་དུས་མ་ཡིན་གསུངས་རེད། སློབ་མ་སེལ་ཟེར་འོང་དུས་ད་ཉར་ཚགས་བྱེད་པའི་སྐད་ཆ་རེད། སློབ་མ་ལ་གཅེས་སྤྲས་བྱེད། སློབ་མ་ཉར་ཚགས་བྱེད་མཁན་དེ་སློབ་མ་སེལ་ཟེར་གྱི་རེད། དེ་མ་རེད་ཟེར་གྱི་རེད། རང་ཉིད་སེལ་བའི་དུས་ཚོད་སོ་སོ་ད་གཙོ་བོ་བདག་པོ་ཡག་པོ་རྒྱག་དགོས་རེད། སོ་སོའི་དོན་དག་སྒྲུབ་རྒྱུ་དེ་གཙོ་བོ་བྱེད་དགོས་ཀྱི་རེད་གསུངས་པའི་དོན་དག་རེད། རང་ཉིད་སེལ་བའི་དུས་ཡིན་གསུངས་རེད། ཚིག་རྗེས་གསུང་བའི་དུས་མ་ཡིན་ཟེར། ཚིག་ཙམ་གསུང་བའི་དུས་ཚོད་མ་རེད་གསུངས་རེད། དོན་དེ་འདྲའི་གཙོ་བོ་བྱ་ཐུབ་པ་ཅིག་དགོས་ཀྱི་རེད་གསུངས་རེད། དོན་བསམ་པའི་དུས་ཡིན། ཕན་ཚུན་འགྲོ་བའི་དུས་མ་ཡིན་ཟེར། ཡར་མར་ག་ན་ཡིན་ན་འགྲོ་བསྡད་པའི་དུས་ཚོད་མ་རེད་གསུངས་རེད། ས་གཅིག་ཏུ་བསྡད་པའི་དུས་ཡིན་གསུངས། ཡང་དགེ་བཤེས་སྟོན་པ་ལ། ད་དགེ་བཤེས་སྟོན་པ་ལ་ཡང་ཁོང་གི་སྐུ་མཆེད་གསུམ་གྱིས་ཡང་བཀའ་འདྲི་ཞུ་འདུག་བ། སྐུ་མཆེད་གསུམ་གྱིས་དབེན་པར་ཉམས་སུ་ལེན་པ་དང་སེམས་ཅན་ལ་ཆོས་ཀྱིས་ཕན་འདོགས་པ་གཉིས་ཁེ་གང་ཆེ། གང་ཆེ། གང་ཆེ་ལགས། གང་ཆེ་ལགས། གང་ཆེ་ལགས་ཞུས་པས་འོང་། ད་དབེན་པར་ལ་སོ་སོའི་ཉམས་ལེན་བྱས་ནས་ཉམས་ལེན་ལ་བརྩོན་འགྲུས་ཀྱི་དེ་འདྲའི་དང་སེམས་ཅན་ལ་ཆོས་བཤད་རྒྱུ་ད་ཆོས་ཀྱི་སྒོ་ནས་ཕན་འདོགས་བྱེད་རྒྱུ་གཉིས་ད་གང་དེ་ཁེ་ཕན་ཆེ་གི་རེད་ཟེར་ནས་ཞུས་འདུག་དེ་ཞུས་དུས་སྟོན་པའི་ཞལ་ནས། རང་རྒྱུད་ལ་ཉམས་རྟོགས་ཅི་ཡང་མེད་པའི་ལས་དང་པོ་པའི་གང་ཟག་གིས་སེམས་ཅན་ལ་ཆོས་ཀྱིས་ཕན་བཏགས་ཀྱང་མི་ཐོགས་ཏེ་གསུངས་ཀྱི་རེད། ད་ཆོས་བཤད་མཁན་གྱི་བླ་མའི་ངོས་ནས་བསམ་བློ་གཏོང་ནའང་ཉམས་རྟོགས་ཡག་པོ་ཅིག་ཡོད་དགོས་ཀྱི་ཡོད་རེད་ཡོད་གསུངས་ཀྱི་རེད། ཉམས་རྟོགས་ཅི་ཡང་མེད་མཁན་གྱི་ད་ལས་དང་པོ་པའི་གང་ཟག་ཅན་ཅིག་གིས་སེམས་ཅན་གཞན་ལ་ཆོས་བཤད་ཁ་ཞིག་ཆོས་ཀྱི་སྒོ་ནས་ཕན་ཐོགས་ཀྱི་བྱེད་ཁ་བྱས་ན་ཡང་ཕ་རོལ་པོ་ལ་ཕན་ཐོགས་ཀྱི་མ་རེད་གསུངས་ཀྱི་རེད། དེ་ལ་བྱིན་རླབས་སྣོད་སྟོང་པ་བྱོ་བ་དང་འདྲ་ཟེར་གྱི་རེད། དེ་ག་རེ་ཟེར་ན་ཉམས་རྟོགས་མེད་མཁན་གྱི་བླ་མ་དེ་ལ་བྱིན་རླབས་རྩ་ནས་ཡོད་མ་རེད། བྱིན་རླབས་མེད་ཚར་ནས་བཟུང་སྟེ་ཕ་རོལ་སློབ་མ་དེ་ལ་ད་བྱིན་རླབས་འཇུག་རྒྱུ་འདྲ་དང་ཕན་ཐོགས་རྒྱུ་འདྲ་པོ་ག་དུས་ཡང་ཡོང་གི་མེད་གསུངས་ཀྱི་རེད། དཔེར་ན་སྣོད་སྟོང་པ་གཅིག་སྟོང་པ་གཅིག་ནང་ཕར་བྱོ་བསྡད་ནའང་དེ་འགྲོ་འོང་རྒྱུ་གཅིག་གཅིག་ཡོད་མ་རེད། སྣོད་སྟོང་པ་རེད། དེ་ལ་བཅུད་གཅིག་ཀྱང་ཡོད་མ་རེད། དཔེ་དེ་འདྲ་པོ་ཅན་གྱི་ཡིན་གསུངས་པ་རེད། བྱིན་རླབས་ལ་འོང་རྒྱུ་མེད་གསུངས་ཀྱི་རེད། གདམས་ངག་སྦང་མ་མ་མནན་པར་སེམས་ཀྱི་ཆང་དང་འདྲ་སྟེ་གསུངས་ཀྱི་རེད། ད་ད་ལྟ་རང་ལ་ཉམས་རྟོགས་མེད་མཁན་ཅན་ཅིག་གིས་དེ་ནས་སོ་སོ་རང་ཉིད་ལ་དེ་ནས་ཉམས་རྟོགས་འདྲ་པོ་གང་ཡང་མི་ལྡན་བཞིན་དུ་ད་གཞན་ལ་ད་ཉམས་ལེན་གྱི་གདམས་ངག་དེ་འདྲ་སྟོན་ཁ་བྱས་ན་ཡང་ད་ཕ་རོལ་པོ་ལ་དེ་ནས་རྟོགས་པ་རྒྱུད་ལ་སྐྱེ་རྫས་འདྲ་དང་བྱིན་རླབས་རྒྱུད་ལ་སྐྱེ་རྫས་འདྲ་པོ་གང་ཡང་བཟོ་གི་མ་རེད་གསུངས་ཀྱི་རེད། དཔེར་ན་སྦང་མ་དེ་འདྲས་ཀྱི་ ད་མར་མནན་དགོས་ར། སྦང་མ་མ་མནན་པར་སྦང་མ་ལས་སིང་ཟེར་ཏེ་ད་ཆུ་གཏོར་འདྲ་བོ་ཆུ་གཏོར་ནས་ཕར་བཀྲུ་རྒྱུ་ཙམ་བྱས་བཞག་རྒྱུ་དེ་ལ་སིང་ཟེར་གྱི་རེད། ད་ཆུ་གཏོར་ཙམ་བྱས་ནས་དེའི་ཆུ་དེ་ལ་ཆང་གི་རོ་བྲོ་བ་ཅི་གང་ཡོད་མ་ར། དཔེ་དེ་ནང་བཞིན་པ་ཅན་གྱི་རེད་གསུངས་ཀྱི་རེད། སིང་པའི་ཆང་དང་འདྲ་སྟེ། གདམས་ངག་ལ་རོ་བཅུད་མེད་གསུངས་ཀྱི་རེད། དེ་ནས་དྲོད་ཐོབ་པ་ལ་བརྟན་པ་མ་ཐོབ་པའི་མོས་པས་སྤྱོད་པའི་གང་ཟག་གིས་སེམས་ཅན་གྱི་དོན་བྱར་མི་ཐུབ་སྟེ་གསུངས་ཀྱི་རེད། ད་ཡང་ཉམས་རྟོགས་ཡོད་དེ་ཁེར་ཉམས་རྟོགས་ཀྱི་སྒོ་ནས་དྲོད་ཐོབ་ཟེར་འོང་དུས་ད་སྦྱོར་ལམ་གྱི་རྟོགས་པ། སྦྱོར་ལམ་གྱི་རྟོགས་པ་དེ་ལའང་ནང་གསེས་སུ་དྲོད། རྩེ་མོ། བཟོད་པ། ཆོས་མཆོག་ཟེར་ནས་ད་དེ་འདྲའི་གི་ནང་གསེས་སུ་དབྱེ་བ་བཞི་ཡོད་དེ། དེ་བཞི་གི་ནང་ནས་ཡང་ད་ད་ལྟ་ཉམས་ལེན་གྱི་དྲོད་ཙམ་ཐོབ་རྒྱག་རྒྱུ་གི་ད་བླ་མ་དེ་རེད། དེ་འདྲའི་དྲོད་ཐོབ་ན་ཡང་རང་གི་ཉམས་ལེན་དེ་ལ་བརྟན་ཆ་འདྲ་བོ་གང་ཡང་ཐོབ་ཡོད་མ་རེད། དེ་མ་ཐོབ་དུས་ད་དེ་འདྲའི་མ་ཐོབ་མཁན་གྱི་མོས་པས་སྤྱོད་པ་ཟེར་དུས་སོ་སྐྱེ་གི་གནས་སྐབས་རེད། སོ་སྐྱེ་གི་གང་ཟག་གི་མོས་པས་སྤྱོད་པའི་གང་ཟག་གིས་སེམས་ཅན་གྱི་དོན་བྱ་མི་ཐུབ་སྟེ་ཟེར། ད་སེམས་ཅན་ལ་གདམས་ངག་བསྟན་རྒྱུ་འདྲ་དང་ད་དེ་འདྲའི་གི་དབང་བསྐུར་རྒྱུ་འདྲ་པོ་དེ་འདྲའི་བྱས་ན་ཡང་ད་སེམས་ཅན་གཞན་གྱི་དོན་རྒྱ་ཆེན་པོ་ཐུབ་ཀྱི་མ་རེད་གསུངས་ཡ་རེད། ད་སེམས་ཅན་གཞན་ལ་ཕན་རྩ་ནས་མི་ཐོགས་པ་དེ་མ་རེད། ཕན་དུ་དེ་ཐོགས་ཀྱི་དེ་སོ་སོ་རང་ཉིད་ལ་དེ་ཉམས་ལེན་ལ་བརྟན་ཆ་ཐོབ་ཡོད་མ་རེད། བརྟན་ཆ་ཐོབ་མི་འདུག་རང་གི་ཉམས་ལེན་དེ་མར་འགྲིབ་འགྲོ་གི་རེད་གསུངས་པའི་དོན་དག་རེད། དཔེར་ན་བྱིན་རླབས་བུམ་པ་གང་བྱོ་དང་འདྲ་སྟེ་ཟེར་རྒྱུ་རེད། བུམ་པ་གཅིག་ནང་ལོགས་ལ་ད་བཅུད་གང་ཡོད་རྒྱུ་དེ་བུམ་པ་སྟོང་པ་གཅིག་ནང་ལོགས་ལ་ཕར་བྱོ་བྱོ་དང་ཕ་རོལ་པོ་དེ་བུམ་པ་དེ་གང་ཚད་བཟོ་དགོས་རེད་དེ་ཚུར་རོལ་སོ་སོའི་བུམ་པ་དེ་སྟོང་པ་ཆགས་འགྲོ་དགོས་རེད། དཔེ་དེ་ནང་བཞིན་པ་གི་ཉམས་ལེན་ཡོད་བསྡད་མཁན་ལ་བརྟན་ཆ་མ་ཐོབ་མཁན་གྱི་ད་སོ་སོའི་སྐྱེ་བོ་གི་གང་ཟག་འམ་བླ་མ་དགེ་བའི་བཤེས་གཉེན་དེ་ཚོ་གིས་གཞན་ལ་དབང་བསྐུར་རྒྱུ་འདྲ་དང་གདམས་ངག་བསྟན་རྒྱུ་དེ་འདྲས་བྱས་ན་ད་ཕ་རོལ་པོ་དེ་ལ་ད་ཕན་གྱི་ཐོགས་འགྲོ་གི་རེད་དེ་སོ་སོ་རང་གི་ཉམས་ལེན་དེ་མར་འགྲིབ་འགྲོ་གི་རེད་གསུངས་རྒྱུ་རེད། དེ་བྱས་ཡོང་དུས་ད་ངོ་མ་ཅིག་སྔོན་གྱི་བླ་མ་ད་མཚན་ཉིད་དང་ལྡན་པ་དེ་ཚོ་གིས་དེ་ཅིག་གདམས་ངག་གི་རིགས་དེ་ཚོ་ཐམས་ཅད་ཤིན་ཏུ་གནས་ཀྱང་དཀོན་པོའི་ཚུལ་མ་གཏོགས་པ་གི་ལས་སླ་པོ་གསུང་རོགས་མི་བྱེད་རྒྱུའི་རྒྱུ་མཚན་གཅིག་འདི་ཡིན་གསུང་སྲོལ་ཡོད་རེད། ད་འཕགས་པའི་ས་ཐོབ་རྒྱག་རྒྱུ་ཡིན་ན་གནས་ཚུལ་ཁ་ཁ་རེད། འཕགས་པའི་ས་མ་ཐོབ་རྒྱག་རྒྱུ་གི་དེ་ནི་བླ་མ་དགེ་བའི་བཤེས་གཉེན་དེ་ཚོ་གིས་གཞན་ལ་གདམས་ངག་གནང་རྒྱུ་འདྲ་དང་དབང་བསྐུར་རྒྱུ་འདྲ་བོ་དེ་འདྲའི་བྱས་ན། ད་ཕ་རོལ་པོ་དེ་ལ་ཕན་ཅུང་ཟད་རེ་ཐོགས་འགྲོ་གི་ཡོད་དེ་སོ་སོ་རང་གི་ཉམས་ལེན་དེ་མར་འགྲིབ་འགྲོ་གི་ཡོད་གསུང་སྲོལ་ཡོད་རེད། མར་འགྲིབ་འགྲོ་གི་ཡོད་དུས་ད་རང་གི་ཉམས་ལེན་མར་མི་འགྲིབ་པའི་བྱ་བའི་ཆེད་དུ་དེ་ནི་གཞན་ལ་གདམས་ངག་གསུང་རྒྱུ་དབང་བསྐུར་རྒྱུ་འདྲ་དེ་ཚོ་དཀོན་པའི་རྣམ་པ་གནང་སྡོད་རྒྱུ་གི་རྒྱུ་མཚན་གཅིག་དེ་ཡིན་གསུང་སྲོལ་ཡོད་རེད། ད་གང་ལྟར་ཡང་ད་འདི་ནི་གཅིག་གཙོ་བོ་དགེ་བཤེས་སྟོན་པ་གི་གསུང་རྒྱུ་རེད། དེ་དཔལ་སྤྲུལ་རིན་པོ་ཆེ་གིས་དེ་འཐད་ཕྱོགས་སུ་བཟུང་ནས་དེ་འདི་ནི་མར་དྲངས་འདུག་ཡོད་རེད། དེ་ཕྱིར་གཅིག་ཡིན་གཅིག་མིན་གཅིག་ཁྲིད་ཀ་གི་རིགས་དེ་ཚོ་ཐམས་ཅད་ཡང་གཞན་ལ་བཤད་ཆོག་ཆོག་འདྲ་པོ་དེ་འདྲས་ཡོད་མ་རེད། དེ་ད་གཙོ་བོ་མཁན་རིན་པོ་ཆེ་འཇིགས་མེད་ཕུན་ཚོགས་ཁོང་རྣམ་པ་གིས་ཉམས་མྱོང་གི་སྒོ་ནས་དེ་འདྲས་གསུངས་ལྟར། མི་ལ་གཅིག་དམིགས་བསལ་གྱི་གཅིག་ཁྲིད་ཀྱི་སྐོར་དེ་འདྲས་ལྟ་བུ་འདི་ད་ཕ་རོལ་པོ་ལ་ད་ཅུང་ཟད་རེ་ཕན་ཐོགས་འགྲོ་གི་འདུག་སྟེ་རང་གི་ཉམས་ལེན་མགོ་ལ་ཐུག་འོང་དུས་ཧ་གོ་གོ་ཁ་དེ་ཉམས་ལེན་དེ་ཚོ་མར་འགྲིབ་རྫས་ཡང་བཟོ་གི་འདུག་གསུངས་ནས་དེ་འདྲའི་གསུང་སྲོལ་ཡོད་སྡོད་ཀྱི་ཡོད་རེད། དེ་ཡིན་ན་ཡང་ད་ཡང་ཅིག་དུས་སྙིགས་མ་ལ་ཐུག་འོང་དུས་དེ་ནས་ད་ཅིག་འཕགས་པའི་གང་ཟག་ཤ་སྟག་ཟེར་ན་ནི་དཀོན་པོ་རེད་སྡོད་ཀྱི་ཡོད་རེད། དེ་ནས་དེ་ཡིན་དུས་ད་གཞན་ལ་ཡང་གདམས་ངག་དེ་ལ་སེར་སྣ་བྱས་མ་བསྟན་དེ་འདྲས་བྱས་བཞག་ན་ནི་ཡང་བསྟན་པ་ཕྱི་ཐོག་ལ་བསམ་ན་གཏོང་ན་ནི་དེ་རྒྱུན་ཆད་རྫས། བསྟན་པའི་རྒྱུན་ཟེར་ན་འདྲ། མན་ངག་གི་རྒྱུན་ཟེར་ན་འདྲ། དབང་གི་རྒྱུན་ཟེར་ན་འདྲ། དེ་ཚོ་ཆད་པའི་གི་ད་ཡང་དེ་འདྲའི་གི་ཉེན་ཁ་འདྲ་པོ་དེ་འདྲའི་ཡོད་བསྡད་དུས་དེ་རང་གཙོ་བོ་མི་བྱེད་པ་གི་ད་ཡང་གཞན་གཙོ་བོ་བྱེད་པའི་སྒོ་ནས་དེ་ནི་དབང་བསྐུར་རྒྱུ་མན་ངག་སྟོན་རྒྱུ་འདྲ་པོ་དེ་འདྲའི་ཡོང་འདུག་ཡོད་རེད། ད་མདོ་དོན་ད་དེ་འདྲའི་བྱས་ནས་འཕགས་པའི་ས་མ་ཐོབ་ཕྱིན་ཆད་ལ་དེ་ནི་གཞན་ལ་གདམས་ངག་བསྟན་ནའང་རང་གི་ཉམས་ལེན་མར་འགྲིབ་རྫས་བཟོ་འགྲོ་གི་ཡོད་གསུངས་པའི་དོན་དག་རེད། གདམས་ངག་སྒྲོན་མེ་ལག་བརྒྱུད་དང་འདྲ་སྟེ་ཟེར་ཡང་དཔེ་གཞན་དག་རེད། དཔེར་ན་སྒྲོན་མེ་གཅིག་རང་གི་ལག་པ་ལ་འཇུ་བསྡད་ན་རང་གི་ལག་པ་ལ་འཇུ་རྒྱུ་སྒྲོན་མེ་དེ་མི་གཞན་དག་ལ་སྤྲོད་ཤོག་དང་གཞན་དག་གི་མདུན་དེ་ན་གསལ་རྫས་བཟོ་གི་རེད། དེ་སོ་སོ་རང་ཉིད་ལ་སྒྲོན་མེ་མེད་མི་རེད་འོང་དུས་དེ་ནི་ཡང་འགྲིབ་རྫས་བཟོ་འགྲོ་གི་རེད་གསུངས་ཡ་རེད། འགྲིབ་པར་འགྱུར་གསུངས་ཡ་རེད། ས་ཐོབ་ན་ནི་མར་སེམས་ཅན་གྱི་དོན་སྒྲུབ་ཚེ། དོན་སྒྲུབ། གྲུབ་ཚད་བྱ་བ་ཡིན་ཏེ་གསུངས་ཡོད་རེད། བྱིན་རླབས་བུམ་པ་བཟང་པོའི་དངོས་གྲུབ་དང་འདྲ་སྟེ་གསུངས་ཡོད་རེད། ད་ས་ཐོབ་ནས་མ་སེམས་ཅན་གྱི་དོན་སྒྲུབ་པའི་ད་ཚད་ངོ་མ་ས་ཐོབ་དགོས་ཀྱི་ཡོད་གསུངས་འདུག་ད་དེ་དུས་དེ་ནི་བྱིན་རླབས་བུམ་པ་བཟང་པོ། བུམ་པ་བཟང་པོ་དང་འདྲ་གི་རེད། ད་བུམ་པ་བཟང་པོ་དེ་ལས་ག་ཚད་ཚད་ཀྱི་ཅིག་བཏུས་ཏེ་ཕྱུང་བཞག་ན་ཡང་ཁོ་སྟོང་པ་ཆགས་འགྲོ་རྒྱུ་རྩ་ནས་ཡོད་མ་རེད་བ། ཟད་མི་ཤེས་པའི་གཏེར་ཁ་རེད་འདུག་ཡོད་རེད། དེ་བྱས་ཏེ་ད་དེ་ནང་བཞིན་རེད་གསུངས་རེད། གཞན་ལས་དབང་བསྐུར་ཆོས་བཤད་ག་ཚད་མི་དགོས་ག་ཚད་སེམས་ཅན་གཞན་གྱི་དོན་སྒྲུབ་བསྡད་ན་ཡང་སོ་སོ་རང་ཉིད་ཀྱི་ཉམས་ལེན་དེ་མར་འགྲིབ་འགྲོ་རྒྱུ་རྩ་ནས་ཡོད་མ་རེད་གསུངས་ཡོད་རེད། དེ་ཕྱིར་བྱིན་རླབས་བུམ་པ་བཟང་པོའི་དངོས་གྲུབ་དང་འདྲ་སྟེ། གཞན་ཐམས་ཅད་སྨིན་པར་བྱེད་ཀྱང་རང་ཉིད་ལ་གང་འགྲོ་རྒྱུ་དང་སྟོང་པ་འགྲོ་རྒྱུ་ཡོད་མ་རེད་གསུངས་ཡོད་རེད། དེའི་སྐབས་ནི་གདམས་ངག་མར་མེའི་གཞི་མ་དང་འདྲ་ཟེར། མར་མེ་གི་གཞི་ཟེར་བ་འདི་ད་མར་མེ་ཐམས་ཅད་ཀྱི་སྤར་ས་གི་གཞི་ཅིག་ཡོད་ར། སྤར་ས་གི་གཞི་དེ་ལས་མར་མེ་ག་ཚད་ཚད་ཀྱི་ཕར་སྤར་ཤོག་དང་དེའི་སྤར་ས་གི་གཞི་ཁོ་རང་མར་མེ་མེ་རེད་འགྲོ་གི་མ་རེད་བ། དཔེ་དེ་ནང་བཞིན་པ་ཅན་གྱི་རེད་གསུངས་ཡོད་རེད། གཞི་དང་འདྲ་སྟེ་གཞན་གསལ་བར་བྱེད་ཀྱང་རང་ལ་འགྲིབ་པ་མེད་པ་ཡིན་གསུངས་རེད། དེས་ན་ད་ལྟ་སྙིགས་མའི་དུས་འདིར་སོ་སོའི་སྐྱེ་བོས་དབེན་པར་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ལ་བློ་གོམས་པར་བྱ་བ་མ་ཡིན་པར་སེམས་ཅན་ལ་དངོས་སུ་ཕན་བཏགས་པའི་དུས་མ་ཡིན་གསུངས་ཡོད་རེད། ད་ཅིག་ངོ་མ་ཅན་གྱི་དུས་སྙིགས་མ་འདི་འདྲའི་ལས་ད་ངོ་མ་ཅིག་དབང་བསྐུར་མཁན་མན་ངག་སྟོན་མཁན། དེ་ནང་བཞིན་པ་གི་བཤད་པ་རྒྱབ་མཁན་གྱི་གང་ཟག་མཚན་ཉིད་པའང་ཡོད། དེ་འདྲ་བའི་གང་ཟག་དེ་ཚོ་གིས་ད་གཞན་དོན་དངོས་སུ་སྐྱོང་ནས་ངོ་མ་བསྟན་པའི་རྒྱུན་ལས་བསམ་ན་གཏོང་ན་ཡང་ད་དེའི་བསྟན་རྒྱུན་ཆད་པའི་གི་ག་ས་ཉེན་ཁ་འདྲ་བོ་རྩ་ནས་མེད་མཁན་ཅན་གྱི་ཡིན་ན་ནི། དེ་ནི་སོ་སོ་རང་ཉིད་དབེན་པའི་གནས་ལ་འདུག་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་དེ་ཚོ་སྒོམ། དེ་ནི་དེ་འདྲའི་གི་གོམས་པར་བྱས་ནས་དེ་ནི་སེམས་ཅན་ལ་ཕན་བཏགས་པ་དེ་དགའ་ཆེ་གི་རེད་མ་གཏོགས་སེམས་ཅན་ལ་དངོས་སུ་ཕན་བཏགས་ནས་སེམས་ཅན་ལ་དངོས་སུ་ཆོས་བཤད་པའི་སྒོ་ནས་ཕན་བཏགས་པའི་དུས་ཚོད་དེ་སླེབས་ཡོད་མ་རེད་གསུངས་ཀྱི་རེད། རང་རྒྱུད་ཀྱི་ཉོན་མོངས་པ་དེ་གཙོ་བོ་བསྲུང་བའི་དུས་ཚོད་རེད་གསུངས་ནས། ད་སོ་སོའི་སྐྱེ་བོ་གི་གནས་སྐབས་ན་རང་གི་རྒྱུད་ཀྱི་ཉོན་མོངས་དེ་བསྲུང་དགོས་ཀྱི་རེད། ཉོན་མོངས་དེ་བསྲུང་། ཉོན་མོངས་དེ་རྩ་ནས་སྐྱེ་མི་བཅུག་དེ་བྱེད་རྒྱུ་རེད་གསུངས་ཀྱི་རེད། དཔེར་ན་སྨན་ཆེན་པོ་ལྗོན་ཤིང་གི་མྱུ་གུ་དེ་སྐྱེས་པའི་དུས་མ་ཡིན། དེ་དུས་བསྲུང་བའི་དུས་རེད་བ་ཟེར། ལྗོན་ཤིང་དེ་འདྲ་དེ་བསྲུང་ན་མ་གཏོགས་ལྗོན་ཤིང་སྐམ་ཤོར་འགྲོ་གི་ཡོད་རེད། དཔེ་དེ་འདྲ་པོ་རེད་གསུངས་ཀྱི་རེད། དེས་ན་དངོས་སུ་སེམས་ཅན་ལ་ཆོས་ཀྱི་སྦྱིན་པ་གཏོང་བ་ནི་ཅུང་ཟད་དཀའ། རང་གིས་ཉམས་སུ་མ་བླངས་པར་ཆོས་གཞན་ལ་བཤད་པ་འདི་ནི་གཞན་ལ་ཕན་ཅི་ཡང་མི་ཐོགས་གསུངས། ཆོས་བཤད་པ་ལ་བརྟེན་ནས་ཡང་ད་དེང་སང་མང་ཆེ་བ་དེ་བཟོ་བསྡད་ཡོད་རེད། ཆོས་བཤད་པ་ལ་བརྟེན་ནས་འབུལ་བ་དང་། དེ་ནས་རྙེད་ནོར་བསྡུ་བ་ནི་གསུངས་ཀྱི་རེད། ད་ཆོས་ཀྱི་བཤད་དགོས་རེད། བཤད་པའི་སྐབས་དེའོ་དང་ནི་ཀུན་སློང་གི་ངོས་ནས་ཡང་ད་ཆོས་འདི་འདྲ་ཅིག་བཤད་ན་རྒྱུ་རྫས་འདི་འདྲ་ཅིག་རག་ས་རེད་བསམ་པའི་སྒོ་ནས། ད་དེ་འདྲའི་གི་ཆོས་བཤད་མཁན་དེ་ད་ཤུགས་ཆེན་པོ་ཡོང་འདུག་གི་རེད། ཆོས་དེ་གི་རྒྱུ་རྫས་ལོངས་སྤྱོད་བསྡུ་རྫས་བཟོ་གི་རེད། དེ་འདྲའི་བྱེད་པ་འདི་ནི་རྒྱ་གར་དམ་པས་གསུངས་རེད། ཕ་དམ་པ་སངས་རྒྱས་ཀྱིས་ནོར་སྒྲུབ་པའི་ཟོང་ཆོས་ལ་བྱེད་གསུངས་པ་དེ་ཡིན་པས་ཟེར། ནོར་སྒྲུབ་རྫས་ཀྱི་ད་ལྟ་སྒྲུབ་རྫས་དེ་ཆོས་ཀྱི་བྱེད་གསུངས་པ་དེ་རེད་གསུངས་ཀྱི་རེད། རང་འདོད་མ་ཟད་ཀྱི་བར་དུ་གཞན་དོན་བྱེད་པ་ལ་མི་རིང་བར་རང་གི་ཁ་ཏོན་དང་བཟླས་བརྗོད། རྒྱལ་བའི་བཀའ་གསུང་རབ་བཀླགས་པ་སོགས་དཀར་ཕྱོགས་ཀྱི་ལྷ་འདྲེ་རྣམས་ཀྱིས་ཉན་ནས་རྒྱུད་གྲོལ་བའི་སྨོན་ལམ་བྱེད་གསུངས་ཀྱི་རེད། དེ་ཡིན་དུས་ད་ལྟ་རང་འདོད་ཡིད་བྱེད་ཀྱི་བློ་དེ་རྩ་བ་ནས་ཟད་མ་སོང་གི་བར་དུ། ད་སོ་སོ་རང་ཉིད་དབེན་པའི་རི་ཁྲོད་དེ་ཚོ་ལ་སྡོད། གལ་སྲིད་ཆོས་ཀྱི་སྒོ་ནས་སྦྱིན་པ་གཏོང་བའི་ཉམས་ལེན་བྱེད་དྲན་ན། ད་ཁ་འདོན་འདོན་རྒྱུ་འདྲ་དང་གཟུངས་སྔགས་བཟླ་རྒྱུ་འདྲ་དང་རྒྱལ་བའི་བཀའ་གསུང་རབ་དེ་ཚོ་ཀློག་དང་། ད་དཀར་ཕྱོགས་སྐྱོང་བའི་ལྷ་འདྲེ་རྣམས་ཀྱིས་དགེ་བ་དེ་ནི་ཉན། དེ་ཚོ་གི་རྒྱུད་ཡང་གྲོལ་རྫས་བཟོ་འགྲོ་གི་རེད། དེ་གི་ད་ཆོས་ཀྱི་སྦྱིན་པ་གི་གོ་ཆོད་གི་རེད་མ་གཏོགས། དངོས་སུ་དེ་ནི་ཁྲི་ཆེན་པོ་ཅིག་བཤམས་རྒྱུ། རྒྱུ་རྫས་ལོངས་སྤྱོད་ཀྱི་འབུལ་བ་ཆེན་པོ་ཅིག་རྒྱབ་རྒྱུ་འདྲ་བོ་དེ་འདྲའི་གི་དོན་དུ་རེ་ནས་ཆོས་བཤད་པ་ལས་ཀྱང་། ད་སོ་སོ་རང་ཉིད་དབེན་པའི་གནས་སུ་འདུག་ནས། ད་དེ་ནི་ཁ་ཏོན་བཟླས་བརྗོད་ལ་བརྩོན་ན་དེ་དགའ་ཆེ་གི་རེད་གསུངས་པའི་དོན་དག་རེད། སྨོན་ལམ་བྱེད། ཆུ་གཏོར་དང་ལུས་སྦྱིན་ལ་སོགས་པའི་མཇུག་ཏུ་ཟེར། ད་ཆུ་གཏོར་གཏོང་རྒྱུ་དང་དེ་ལུས་སྦྱིན་དེ་ད་གཙོ་བོ་ང་རང་ཚོ་སྙིང་ཐིག་ཡིན་ན་མཁའ་འགྲོ་གེ་སྦྱོང་གི་སྒོ་ནས་ལུས་ཀྱི་སྦྱིན་པ་གཏོང་རྒྱུ་འདྲ་དང་། ད་སྔོན་འགྲོའི་ངག་འདོན་ཁོ་རང་ནང་ལོགས་ལ་ལུས་སྦྱིན་བསྡུས་པ་རེ་ཡོད་དེ་ག་ར། དེ་འདྲའི་གི་དེ་ནི་ལུས་སྦྱིན་འདྲ་གཏོང་། དེ་ནས་དེའི་གི་མཇུག་ལ་སྡིག་པ་ཅི་ཡང་མི་བྱ་ཞིང་སོགས། དེ་ནས་ཆོས་སྦྱིན་ཡོད་པ་དེ་ཙམ་གྱིས་གི་འཐུས་ཀྱི་རེད། ད་དེ་ཙམ་གྱིས་ཆོས་ཀྱི་སྦྱིན་པའི་གོ་ཆོད་ཀྱི་རེད་གསུངས་རྒྱུ་རེད། དེ་མ་གཏོགས་ད་རང་དོན་ཡིད་བྱེད་ཀྱི་བློ་མ་ཟད་ཕྱིན་ཆད་དངོས་སུ་ད་སློབ་མ་མང་པོའི་ཁྲོད་དུ་འགྲོ་དབང་བསྐུར་ཆོས་བཤད་ཟེར་བྱེད་རྒྱུ་དེ་ཚོ་ཡང་ད་ཕར་ལྟར་སྣང་ལ་དེ་ནི་དགེ་བ་ལྟར་དུ་སྣང་ན་ཡང་དོན་སྡིག་པའི་ལས་ཁོ་ན་འགྱུར་འགྲོ་གི་ཡོད་དུས། ད་དེ་བས་ད་དབེན་པའི་རི་ཁྲོད་ལ་སྡོད་ནས་དེ་ནི་ཆོས་ཀྱི་སྦྱིན་པ་གི་དོད་ཙམ་བྱེད་པ་དེ་ཕན་ཡོན་ཆེ་གི་ཡོད་གསུངས་པའི་དོན་དག་རེད། ད་རང་དོན་ཟད་པའི་དུས་ན་ནི་ཟེར་གྱི་རེད། ད་རང་དོན་ཡིད་བྱེད་ཀྱི་བློ་དེ་ཟད་པའི་དུས་ན་ནི། ཞི་བ་དང་ཞི་བདེ་དང་སོས་དལ་གྱི་དབང་དུ་སྐད་ཅིག་ཀྱང་མ་ལུས་པར་གཞན་དོན་ཁོ་ན་ལ་གཙོ་བོ་བྱེད་པའི་དུས་ལ་བབ་པ་ཡིན་པས་གསུངས་ཡ་རེད། ད་རང་དོན་ཡིད་བྱེད་ཀྱི་བློ་དེ་རྩ་བ་ནས་ཟད་བསྡད་དེ་ཡོད་ན་ནི། དེ་ནི་དོ་དུས་ད་དབེན་པའི་གནས་ལ་ཅིག་ཞི་བདེ་འདྲ་དང་སོས་དལ་ཅིག་འདུག་རྒྱུ་ཡོད་མ་རེད་གསུངས་རེད། དེ་ནི་སེམས་ཅན་ཚོགས་ས་དེ་བ་ལ་འགྲོ། དངོས་སུ་དབང་བསྐུར་ན་ཨེ་དགའ་དུ་ལྟ། ཆོས་བཤད་ན་ཨེ་དགའ་དུ་ལྟ། གདམས་ངག་བསྟན་ན་ཨེ་དགའ་དུ་ལྟ་ནས་ད་སེམས་ཅན་གཞན་གྱི་དོན་དངོས་སུ་སྒྲུབ་པའི་དེ་དུས་ཚོད་དེ་ལ་བབ་བསྡད་ཡོད་རེད་གསུངས་རེད། དེ་ལྟར་བྱ་ཟེར། དེ་ནི་མི་འཇིགས་པ་སྐྱབས་ཀྱི་སྦྱིན་པ་རེད། སེམས་ཅན་སྐྱབས་མེད་པ་ལ་སྐྱབས། མགོན་མེད་པ་ལ་མགོན་ཟེར། ད་སྡུག་བསྔལ་ལས་སྐྱབས་མཁན་མེད་པ་ལ་སྡུག་བསྔལ་ལས་སྐྱབས་རོགས་བྱེད་དགོས་རེད། ཕན་བཏགས་པའི་གི་མགོན་མེད་མཁན་ཚོ་ལ་མགོན་བྱེད། དེ་ནི་དཔུང་དང་གཉེན་མེད་མཁན་ཚོ་ལ་སོ་སོའི་དཔུང་དང་གཉེན་བྱེད་པ། ད་དེ་ཚོ་ཐམས་ཅད་མི་འཇིགས་པ་སྐྱབས་ཀྱི་སྦྱིན་པའི་དེ་ནི་གོ་ཆོད་ཀྱི་ཡོད་གསུངས་རེད། མི་འཇིགས་པ་སྐྱབས་ཀྱི་སྦྱིན་པ་རེད་དེ་གི་རེད། ཁྱད་པར་དུ་དེ་ནི་བཅོམ་ལྡན་འདས་ཀྱིས་འདུས་བྱས་ཀྱི་དགེ་བ་ཐམས་ཅད་ལས་དེ་ནི་སེམས་ཅན་གྱི་སྲོག་བསྐྱབས་པ་དེ་ཕན་ཡོན་ཆེ་བར་གསུངས་ཀྱི་རེད་གསུངས་རེད། ད་འདུས་བྱས་ཀྱི་དགེ་བ་ཟེར་རྒྱུ་དེ་འདྲ་ཡང་ད་ཆོས་ཉིད་ལྟ་བུའི་ངང་ལ་མཉམ་པར་བཞག་རྒྱུ་དེ་ཚོ་ད་འདུས་མ་བྱས་པའི་དགེ་བ་ཟེར་ནའང་ཆོག་གི་རེད། ཟག་མེད་ཀྱི་དགེ་བ་རེད་འདི་རེད། ད་དེ་མ་ཡིན་པ་གི་དེ་ནི་ཕྱག་ཕུལ་རྒྱུ། སྐོར་ར་བསྐོར་རྒྱུ། མཆོད་པ་ཕུལ་རྒྱུ་ལ་སོགས་པ་གི་ད་ཁ་ཏོན་བཟླས་བརྗོད་ལ་སོགས་པའི་དེ་ནི་དགེ་བ་གང་འདྲ་ཅན་གྱི་ལ་འཇུག་ན་ཡང་དེའི་དགེ་བ་དེ་ལ་འདུས་བྱས་ཀྱི་དགེ་བ་ཟེར་གི་རེད། ད་འདུས་བྱས་ཀྱི་དགེ་བ་རྣམས་ཀྱི་ནང་ནས་སེམས་ཅན་གྱི་སྲོག་བསྐྱབས་པ་དེ་དེ་ནི་ཕན་ཡོན་ཆེ་བ་ཅན་གྱི་གསུངས་བསྡད་རེད་གསུངས་ཀྱི་རེད། དེ་ཡོད་དུས་ད་གཅིག་བླ་མ་འདྲ་དང་དེ་ནང་བཞིན་པ་གི་ཆོས་པ་དབང་ཡོད་མཁན་ཡིན་ན། དབང་ཆ་ཡོད་མཁན་ཡིན་ན། དེ་ནི་རི་རྒྱ་དང་ཀླུང་རྒྱ་དེ་འདྲས་བསྡམས་ནས་རི་དྭགས་བསད་རྒྱུ་ལ་སོགས་པ་རྔོན་རྒྱབ་རྒྱུ་འདྲ་བོ་དེ་ཚོ་ཐམས་ཅད་བཀག་ཨེ་ཐུབ་ལྟ་དགོས་ཀྱི་རེད་གསུངས་རེད། གཞན་དག་ལས་ཀྱང་བསད་སར་ཟེར། གཞན་དག་ནས་ཀྱང་ད་དབང་ཆ་དེ་འདྲ་མེད་མཁན་ཡིན་ན་ཡང་ད་དུད་འགྲོ་འདྲ་བོ་དེ་འདྲ་བསད་སར་ཁྲིད་པའི་བཤས་ལུག་འདྲ་བོ་དེ་ཚོ་བསླུ་རྒྱུ་འདྲ་དང་། འཆི་བ་ལ་ཉེ་བའི་ཉ་དང་འབུ་སྦྲང་དེ་ཚོ་སྐྱོབ། དེ་ཚོ་དེ་ནི་སྲོག་སྐྱོབ་པར་བྱེད་པ་སོགས་དངོས་སུ་ཐབས་སྣ་ཚོགས་པའི་སྒོ་ནས་དེ་ནི་སེམས་ཅན་ལ་ཕན་འདོགས་པ་ལྷུར་ལེན་པ་དེ་འདྲ་བྱ་དགོས་ཀྱི་ཡོད་སོ། དེ་འདྲ་བྱས་ན་དེ་མི་འཇིགས་པ་སྐྱབས་ཀྱི་སྦྱིན་པའི་གོ་ཆོད་ཀྱི་ཡོད་གསུངས་རེད། དེ་ལྟར་སྦྱིན་པ་རྣམ་པ་འདི་དག་ནི་གསང་སྔགས་ཀྱི་དམ་ཚིག་གི་ཡང་གཙོ་ཆེ་ཤོས་ཡིན་ཏེ། རིགས་ངེས་དམ་བཟུང་ལས། རིན་ཆེན་རིགས་ཀྱི་དམ་ཚིག་ཏུ། སྦྱིན་པ་རྣམས་ཀྱིས་རྟག་ཏུ་སྦྱིན། ཞེས་གསུངས་པ་ལྟར་རོ་གསུངས་ཡ། ད་ང་རང་ཚོ་དབང་དེ་ཐོབ་བསྡད་ར། དབང་དེ་ཐོབ་བསྡད་ཡོད་དུས་དེ་ནི་གསང་སྔགས་ཀྱི་གདམས་པ་དེ་རྒྱུད་ལ་ལྡན་འདུག་གི་རེད། གསང་སྔགས་ཀྱི་གདམས་པ་རྒྱུད་ལ་ལྡན་འོང་དུས་དེའི་གདམས་པ་དེ་སྲུང་དགོས་ཀྱི་རེད། སྲུང་དུས་ད་སྦྱིན་པ་གཏོང་རྒྱུ་འདི་ཡང་དེ་ནི་སྲུང་རྒྱུ་གཙོ་བོ་ཅིག་ཆགས་སྡོད་ཀྱི་རེད་གསུངས་ཀྱི་རེད། རིན་ཆེན་རིགས་ཀྱི་དམ་ཚིག་ཏུ་སྦྱིན་པ་རྣམས་ཀྱིས་ཟེར། རིན་ཆེན་རིགས་ཀྱི་དམ་ཚིག་དེ་འདི་རང་གི་རྒྱུད་ལ་གནས་བསྡད་ཡོད་དུས་དེ་ནི་སྦྱིན་པ་རྣམ་པ་བཞི་ལ་དུས་རྟག་ཏུ་དེ་ནི་འཇུག་ཐུབ་དགོས་ཀྱི་ཡོད་གསུངས་ཀྱི་རེད། ཞེས་གསུངས་པ་ལྟར་རོ། གཉིས་པ་ཚུལ་ཁྲིམས་ཀྱི་ཕ་རོལ་ཏུ་ཕྱིན་པ་ལ་ཡང་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས། དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས། སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་དུ་གསུམ་ཡོད་གསུངས། དང་པོ་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་གསུངས་ཀྱི་རེད། ད་ཚུལ་ཁྲིམས་ཟེར་རྒྱུ་དེ་ཡང་དེ་ཕྱི་ལུས་ངག་གི་སྟེང་ནས་བཞག་རྒྱུ་ཡོད་མ་རེད། ཚུལ་ཁྲིམས་ཟེར་རྒྱུ་དེའང་ནང་སེམས་ཀྱི་སྟེང་ནས་བཞག་དགོས་རེད། སེམས་ཀྱི་སྟེང་ནང་ནས་ཡང་སེམས་ག་འདྲས་ཅིག་ལ་བཞག་དགོས་ཟེར་ན། སྤང་བའི་སེམས་པ་ཟེར་རྒྱུ་རེད། སྤང་སེམས། ད་ད་ལྟ་སྡིག་པ་མི་དགེ་བའི་ལས་ཟེར་ན་ཡང་འདྲ། ད་དགག་པའི་བསླབ་བྱ་ཐམས་ཅད། ད་དགག་པའི་བསླབ་བྱ་རེད་བ། དགག་པའི་བསླབ་ཟེར་དུས་ད་གཙོ་བོ་སྡིག་པ་མི་དགེ་བའི་ལས་ཐམས་ཅད་ཕར་སྤང་བའི་སེམས་པ་ད་མཚུངས་ལྡན་དང་བཅས་པ་དེ་འདྲའི་ཅན་གྱི་ལ་ཨ་ནི་ཚུལ་ཁྲིམས་ཟེར་བཞག་འགྲོ་གི་རེད། ད་དེ་ལ་ནང་གསེས་སུ་དབྱེ་འོང་དུས་ཉེས་སྤྱོད་ཟེར་འོང་དུས་སྡིག་པ་མི་དགེ་བའི་ཚོགས་ད་ཕར་སྤང་བའང་བསྡམས་པའི་ཚུལ་ཁྲིམས་ཟེར། དགེ་བ་ཆོས་སྡུད་ཟེར་དུས་དེའི་སྟེང་དུ་དགེ་བ་རྒྱ་ཆེན་པོ་ཅིག་ཚུར་སྒྲུབ་དགོས་ཀྱི་རེད། དེ་ལ་དགེ་བ་ཆོས་སྡུད་ཟེར། དེ་ནི་སེམས་ཅན་གཞན་གྱི་དོན་བྱེད་པ་དེ་ལ་སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་དང་གསུམ་ཡོད་གསུངས་རེད། དང་པོ་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་ནི་ལུས་ངག་གི་སྒོ་ནས་གཞན་དོན་དུ་མི་འགྱུར་བའི་མི་དགེ་བ་བཅུ་པོ་ཐམས་ཅད་དུག་བཞིན་དུ་སྤོང་པ་དེ་ཡིན་གསུངས་ཡོད་རེད། ད་བྱང་ཆུབ་སེམས་དཔའ་ཡིན་ན་གཞན་དོན་འགྱུར་ན་དེ་ནི་ལུས་ངག་མི་དགེ་བ་བདུན་གནང་བའི་སྐབས་དོན་ལ་དགེ་བ་ཡིན་གསུངས་ཡོད་རེད་བ། གཞན་དོན་ལ་དངོས་སུ་འགྱུར་ཐུབ་ཀྱི་ཡོད་ན་སྲོག་གཅོད་པ་ལ་སོགས་པའི་ལུས་ངག་གི་དེ་ནི་མི་དགེ་བ་བདུན་པོ་དེ་འདྲ་ཡང་གནང་བའི་སྐབས་ཡོད་དེ་རེད། དོན་དེ་ནི་དགེ་བ་ཆགས་འགྲོ་གི་ཡོད་རེད། ད་ལུས་ངག་གི་སྒོ་ནས་གཞན་དོན་དུ་མི་འགྱུར་ན་ནི་དེ་ནི་སྲོག་གཅོད་པ་ལ་སོགས་མི་དགེ་བ་བཅུ་པོ་ཐམས་ཅད་དུག་བཞིན་དུ་དེ་ནི་སྤོང་དགོས་ཀྱི་ཡོད་གསུངས་ཀྱི་རེད། སྤོང་བ་དེ་ཡིན་ཟེར། དེ་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་ཟེར་རྒྱུ་དེ་རེད་འདི་རེད། དེ་ནི་དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་ཟེར་རྒྱུ་དེ་ནི་དགེ་བའི་རྩ་བ་ཆ་ཕྲ་མོ་རེ་ཡན་ཆད་ད་དུས་དང་རྣམ་པ་ཐམས་ཅད། རྣམ་པ་ཐམས་ཅད་དུ་ཅི་འགྲུབ་གང་འགྲུབ་བྱེད་པ་དེ་ཡིན་ཟེར། ད་དགེ་རྩ་ཆེན་པོ་སྒྲུབ་ཐུབ་ན་ད་དགེ་བ་ཆོས་སྡུད་ཡིན་པ་བཤད་མ་དགོས་པ་རེད། དགེ་རྩ་ཕྲན་བུ་ཡན་ཆད་དེ་ནི་སྒྲུབ་གང་ཐུབ་ཐུབ་བྱེད་པ་དེ་ནི་དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་ཆགས་འགྲོ་གི་རེད། ལར་འཇིག་རྟེན་པ་གི་ཕལ་པའི་ཁ་སྐད་ལ་ཡང་དགེ་བ་ཁ་ཞོར་ལག་ཞོར་སྡིག་པ་འགྲོ་ཞོར་འདུག་ཞོར་ཟེར་བ་ལྟར་རང་གི་དུས་དང་རྣམ་པ་ཐམས་ཅད་དུ་དྲན་ཤེས་དང་བག་ཡོད་ཀྱི་སྒོ་ནས་བརྟགས་ཏེ་སྤང་བླང་གི་གནས་ལ་མ་འབད་ན་ཟེར་རྒྱུ་རེད། ག་དུས་ཡིན་ན་ཡང་དྲན་པ་དང་ཤེས་བཞིན་བག་ཡོད་ཀྱི་སྒོ་ནས་ལུས་ངག་ཡིད་གསུམ་གསུམ་ག་ལ་བརྟག་ཞིབ་བལྟ་དགོས་ཀྱི་ཡོད་གསུངས་རེད། དྲན་པ་ཟེར་བ་འདི་བླང་དོར་གྱི་ཆ་མི་བརྗེད་པའི་དྲན་པ་རེད། དེ་ནི་བག་ཡོད་ཟེར་བ་འདི་བླང་དོར་གྱི་ཆ་དེ་ལ་གཟབ་གཟབ་བྱས་ནས་བླང་བྱ་ཐམས་ཅད་བླང་། སྤང་བྱ་ཐམས་ཅད་སྤང་བྱེད་རྒྱུ་དེ་ལ་གཟབ་པ་ཟེར་བག་ཡོད་ཟེར་རྒྱུ་རེད། དེ་ནི་ཤེས་བཞིན་ཟེར་བ་འདི་དེ་འདྲ་བའི་དེ་ནི་བླང་དོར་གྱི་ཆ་ལ་ཚུལ་བཞིན་དུ་བརྩོན་གྱི་འདུག་དང་མི་འདུག་ད་བརྟག་དཔྱད་བྱེད་རྒྱུ་དེ་ལ་ཤེས་བཞིན་ཟེར་གྱི་རེད། ད་དེ་གསུམ་གྱི་སྒོ་ནས་ག་དུས་ཡིན་ནའང་རང་གི་རྒྱུད་ཟེར་ན་འདྲ་ལུས་ངག་ཡིད་གསུམ་ལ་དེ་བརྟག་དཔྱད་བལྟ་དགོས་ཀྱི་རེད་གསུངས་རྒྱུ་རེད། དེ་བརྟག་དཔྱད་བལྟ་ནས་སྤང་བླང་གི་གནས་ལ་མ་འབད་ན། ད་བརྟག་དཔྱད་བལྟ་ནས་དེ་སྤང་བླང་གི་གནས་སྤང་བྱ་དེ་ཚོ་སྤང་བླང་བྱ་ཐམས་ཅད་བླང་དེ་འདྲ་བྱས་ནས་བརྩོན་འགྲུས་བརྩམ་དགོས་ཀྱི་རེད་མ་གཏོགས། ད་དྲན་པ་དང་ཤེས་བཞིན་བག་ཡོད་ཀྱི་ཆ་དེ་རང་གི་རྒྱུད་ལ་རྩ་ནས་མ་བསྟེན་ནས་དྲན་ཤེས་བཞིན་བག་ཡོད་གསུམ་དེ་ཕར་བློས་བཏང་ཞོར་དུ་ཐ་ན་རྩེད་མོ་ཙམ་གྱི་ཞོར་ལ་ཡང་དེ་སྡིག་པ་ཚབས་པོ་ཆེ་དུ་མ་གསོག་འགྲོ་གི་ཡོད་རེད་གསུངས་ཡོད་རེད། རྩེད་མོ་རྩེ་ཞོར་ལ་ཡང་སྡིག་པ་བསམ་གྱིས་མི་ཁྱབ་པ་བསགས་འགྲོ་མཁན་དེ་འདྲ་ཡོད་བསྡད་ཀྱི་ཡོད་རེད་གསུངས་ཡོད་རེད། ཇི་སྐད་དུ། སྡིག་པ་ཆུང་ངུ་ཙམ་ལ་ཡང་། མི་གནོད་སྙམ་དུ་བརྙས་མི་བྱ། མེ་སྟག་ཕྲ་མོ་གཅིག་གིས་ཀྱང་། རྩྭ་ཕུང་རི་རབ་སྲེག་པར་བྱེད་གསུངས་ཡོད་རེད། ད་སྡིག་པ་ཆུང་ཆུང་རེད། འདི་གིས་ཆེན་པོ་གནོད་ཀྱི་མ་རེད་བསམ་ནས་བརྙས་བཅོས་བྱ་རྒྱུ་ཡོད་མ་རེད། དཔེར་ན་མེ་གི་མེ་སྟག་ཕྲ་མོ་ཅན་ཅིག་ཡིན་ན་ཡང་ཁོས་ཡང་གནོད་པ་སྐྱེལ་ཡོང་དུས་རྩྭ་ཕུང་རི་རབ་ཙམ་དེ་ཚོ་ཡང་སྲེག་པར་བྱེད་འགྲོ་གི་རེད་གསུངས་པའི་དོན་དག་རེད། དེ་བཞིན་དུ་དུས་དང་རྣམ་པ་ཐམས་ཅད་དུ་ཡང་དྲན་ཤེས་བཞིན་གྱིས་བཟུང་ནས་ཉམས་སུ་བླངས་ན། ད་དགེ་བའི་ཚོགས་བསམ་གྱིས་མི་ཁྱབ་པ་ཡང་ཞར་དང་ཞོར་ལ་འགྲུབ་འགྲོ་གི་ཡོད་རེད་གསུངས། སོ་སོའི་དྲན་ཤེས་བཞིན་བག་ཡོད་གསུམ་དེ་རང་གི་རྒྱུད་ལ་བསྟེན་ཕྱིན་ཆད། ད་ཞར་དང་ཞོར་ལ་ཡང་དགེ་བ་རྒྱ་ཆེན་པོ་འགྲུབ་རྫས་བཟོ་འགྲོ་གི་ཡོད་རེད། དེ་ག་འདྲས་རེད་ཟེར་ན། དཔེར་ན་ཐ་ན་ལམ་ཁ་ཞིག་ན་མ་ཎི་སྡོང་འཁོར་ཞིག་ཡོད་ཀྱང་དེ་ལ་ཡང་དེ་ནི་དྲན་ཤེས་བཞིན་བག་ཡོད་ཀྱིས་བཟུང་ནས་ད་གཅིག་ཞྭ་ཕུད་རྒྱུ་འདྲ་དང་། དེ་ནང་བཞིན་པ་གི་གཡས་ཕྱོགས་ནས་བཞག་སྟེ་སྐོར་ར་བྱེད་རྒྱུ་འདྲ་བོ། ད་དེ་ཚོ་ཐམས་ཅད་ཅི་འགྲོ་ཞོར་འདུག་ཞོར་ལ་ཡང་དགེ་བ་འགྲུབ་འགྲོ་གི་ཡོད་རེད་གསུངས་རྒྱུ་རེད། དེ་ཡང་དམ་པ་གསུམ་གྱིས་ཟིན་པར་བྱས་ན་ནི་ཟེར། ད་དམ་པ་གསུམ་ཟེར་དུས། ད་གཅིག་འགྲོ་ཞོར་འདུག་ཞོར་ལ་ཅིག་མ་ཎི་རྡོ་འབུམ་གཅིག་ལ་ཡང་ཞྭ་ཕུད་རྒྱུ་འདྲ་དང་སྐོར་ར་སྐོར་རྒྱུ་འདྲ་བོ་དེ་འདྲས་བྱེད། དེ་ལ་ཡང་དེ་ནི་སེམས་བསྐྱེད་དང་དམིགས་པ་མེད་པ་དང་བསྔོ་བས་རྩིས་ཟིན་སོང་ན་ནི་དེ་འདྲ་བའི་དགེ་རྩ་དེ་བོ་རྫོགས་པའི་བྱང་ཆུབ་ཀྱི་རྒྱུ་རུ་འགྲོ་གི་ཡོད་རེད་གསུངས། རྒྱུ་མ་ནོར་བར་འགྲོ་བ་ཡིན་པས་ཇི་སྐད་དུ། དགེ་བ་ཕྲ་མོ་ཙམ་ལ་ཡང་། མི་ཕན་སྙམ་དུ་བརྙས་མི་བྱ། ཆུ་ཡི་ཐིགས་པ་བསགས་པ་ཡིས། སྣོད་ཆེན་རིམ་གྱིས་གང་བར་འགྱུར། ཞེས་པ་ལྟར། སྔོན་གྱི་དུས་སུ་ཕག་གཅིག་ཁྱི་ཡིས་དེད་དེ་མཆོད་རྟེན་ལ་སྐོར་བ་བྱེད་པ་དང་གསུངས་ཡ་རེད། སྲིན་བུ་བདུན་ཤིང་ལུས་སྟེང་དུ་ཆུར་ལྷུང་བ། ཆུ་ཡི་འཁོར་ཕྱོགས་ཀྱིས་ཆུ་ནང་དུ་ཡོད་པའི་མཆོད་རྟེན་ལ་སྐོར་བ་བདུན་བྱེད་པ་སོགས་ཀྱང་ཐར་པའི་རྒྱུར་འགྱུར་བའི་དེ་ནི་ལོ་རྒྱུས་དེ་འདྲ་བཤད་རྒྱུ་ཡོད་རེད་བ་གསུངས་ཡ་རེད། དེ་ཡིན་དུས། ཀྱི་འགྲོ་ཞོར་འདུག་ཞོར་ལ་ཡང་དགེ་བ་འགྲུབ་འགྲོ་རྒྱུ་དེ་འདྲ་ཡོད་བསྡད་ཡོད་རེད་གསུངས་ཡོད་པ་ཡིན་པས། དུས་དང་རྣམ་པ་ཐམས་ཅད་དུ་སྡིག་པ་སྣ་རེ་ཡན་ཆད་སྤོང་ཨེ་ཐུབ་ལྟ། དགེ་བ་སྣ་རེ་ཡན་ཆད་ཅི་འགྲུབ་འགྲུབ་སྒྲུབ་དགོས་ཀྱི་ཡོད་གསུངས་རེད། དེས་ན་སེམས་ཅན་གྱི་དེ་དག་ཟེར་གྱི་རེད། དེའི་དགེ་རྩ་དེ་ཚོ་ཡང་དེ་ནི་སེམས་ཅན་གཞན་གྱི་དོན་དུ་བསྔོ་བ་ལ། དེ་ནི་བྱང་ཆུབ་སེམས་དཔའི་བསླབ་བྱ་དང་སྡོམ་པ་ཐམས་ཅད་འདུས་པ་ཡིན་ནོ་ཟེར། ད་དགེ་རྩ་ཐམས་ཅད་ཅིག་ཆེ་ཆུང་ག་རེ་ཡིན་ན་འགྲུབ་ཡིན་འདུག་ད་འགྲུབ་འདོད་རྒྱུ་གི་དགེ་རྩ་ཆེན་པོ་ཡིན་ན་ཡང་བསྔོ་བའི་རྩིས་ཟིན་ཡིན་འདུག་ལྟ་དགོས་རེད། ད་མ་ཎི་གཅིག་འདྲེན་པའི་དགེ་རྩ་ཙམ་མེད་ན་ཡང་མཐར་བསྔོ་བའི་རྩིས་ཟིན་ཐུབ་པ་ཅན་གྱི་དགོས་དགོས་རེད། དེ་བསྔོ་བའི་རྩིས་ཟིན་ཐུབ་སོང་ན་ནི། དེ་ནི་བྱང་ཆུབ་སེམས་དཔའི་བསླབ་བྱ་དང་སྡོམ་པ་ཐམས་ཅད་དེའི་ནང་ལོགས་ལ་དེ་ནི་འདུས་འདུག་གི་ཡོད་རེད་གསུངས་ཀྱི་རེད། འདུས་པ་ཡིན་ནོ། དེ་ནི་སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་རེད། སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་ཟེར་རྒྱུ་དེ་ནི་སྔར་བཤད་པ་ལྟར་རང་དོན་རྩ་བ་ནས་ཟད་པའི་དུས་སུ་ཟེར་རྒྱུ་རེད། ད་རང་དོན་ཡིད་བྱེད་ཀྱི་བློ་དེ་རྩ་བ་ནས་ཕར་ཟད་དགོས་རེད། དེ་ཟད་ཚར་དུས་དེ་ནི་དངོས་སུ་སེམས་ཅན་གཞན་གྱི་དེ་ནི་དོན་དེ་སྒྲུབ་དགོས་ཀྱི་ཡོད་གསུངས་རྒྱུ་རེད། ད་སེམས་ཅན་གཞན་གྱི་དོན་སྒྲུབ་པར་བྱེད་པ་ལ་ཡང་སེམས་ཅན་ཕ་རོལ་པོ་ལ་དང་པོ་སོ་སོ་རང་ཉིད་ཀྱི་འཁོར་དུ་ཚུར་འདུ་དགོས་རེད། སེམས་ཅན་ཕ་རོལ་པོ་སོ་སོའི་འཁོར་དུ་བསྡུ་བར་བྱ་བའི་ཕྱིར་དུ། དེ་ནི་རྒྱུ་རྫས་ལོངས་སྤྱོད་འདྲ་ཡོད་ན་རྒྱུ་རྫས་ལོངས་སྤྱོད་འདྲ་སྤྲད། གཏམ་སྙན་པོ་འདྲ་སྨྲ། དེ་འདྲའི་གྱིས་ཤོག་ཏུ་ད་རྒྱུ་རྫས་ལོངས་སྤྱོད་ཟེར་ཡ་འདྲ་དང་གཏམ་སྙན་པོ་ཟེར་ཡ་དེ་ཚོ་ལ་ད་མི་དགའ་མཁན་ཡོད་མ་རེད་བ། དེ་བྱེད་དུས་ད་ཕ་རོལ་པོ་རང་གི་དབང་དུ་ཚུར་བསྡུ་རྫས་བཟོ་འགྲོ་གི་ཡོད་རེད། དེ་ནི་དབང་དུ་བསྡུ་ཚར་དུས་དེ་འདྲ་བའི་གི་དེ་ནི་སློབ་མ་དེ་ཚོ་ལ་དེ་ནི་ཆོས་བཤད། ཆོས་བཤད་པ་ཙམ་མ་ཟད་པ་གི་ཆོས་བཤད་རྒྱག་རྒྱུ་གི་དོན་དེ་འདྲ་དེ་སློབ་མ་ལ་ཡང་ལག་ལེན་བསྟར་ཐུབ་ལྟ་དགོས་གི་རེད། ད་སློབ་མ་ལ་ཆོས་བཤད་ནས་ལག་ལེན་བསྟར་གྱུར་པ་ནང་བཞིན་པ་གི་བླ་མ་རང་གི་ངོས་ནས་ཡང་དེ་ནི་ཆོས་ཀྱི་དོན་དག་ཐམས་ཅད་ཚུལ་བཞིན་དུ་ཉམས་ལེན་བྱེད་དགོས་རེད་མ་གཏོགས་རང་གི་ཉམས་ལེན་འདྲ་བོ་ཏིལ་འབྲུ་ཙམ་ཡང་མི་བྱེད། སློབ་མ་དེ་ལ་གཅིག་ཉམས་ལེན་བྱེད་དགོས་གཉིས་ཉམས་ལེན་བྱེད་དགོས་ཟེར་དེ་ན་ཡང་ད་རང་གི་དཔེར་ན། ད་ལྟ་ཀླུ་ཡི་གདོན་གཅིག་གིས་ཟིན་འོང་དུས། ད་ཀླུ་ཡི་གདོན་གྱིས་ཟིན་བཞག་རྒྱུ་གི་གང་ཟག་ཅན་གཅིག་གིས་དེ་ཀླུ་ཡི་གདོན་གྱིས་ཟིན་པའི་གང་ཟག་གཞན་དག་ལ་ངས་ཁྱོད་ཀྱི་གདམས་ངག་སྟེར་དགོས་ཟེར་ན་ཕ་རོལ་པོ་སུ་གཅིག་ཡིད་ཆེས་ཀྱི་མ་རེད་བ། ཁྱོད་ཀྱི་གདམས་ངག་ཡོད་ན་ཁྱོད་རང་གི་དང་པོ་ན་ཚ་དེ་ཡར་དྲག་རྫས་བཟོས་དང་དེ་ནི་དེ་གི་དེ་མ་འཐུས་པ་ཅི་མི་འདུག་ཟེར་བ་ནང་བཞིན་ཆགས་འགྲོ་གི་རེད། དེ་བྱས་ཏེ་རང་གི་ཉམས་ལེན་རྩ་ནས་མ་བྱེད་བཞིན་དུ་གཞན་ལ་གཅིག་ཉམས་ལེན་བྱེད་དགོས་གཉིས་ཉམས་ལེན་བྱེད་དགོས་ཟེར་ན་ཕ་རོལ་པོ་དེའོ་ཡིད་ཆེས་ཚད་བཟོ་གི་ཡོད་མ་རེད་བ། དེ་བྱས་ཏེ་ཕ་རོལ་པོ་ལ་ཆོས་བཤད་ནས་ཉམས་ལེན་བྱེད་བཅུག་པ་ནང་བཞིན་པ་གི་བླ་མ་རང་གི་ངོས་ནས་ཡང་དེ་ནི་ཆོས་ཀྱི་དོན་དག་ཐམས་ཅད་དུས་དང་རྣམ་པ་ཀུན་ཏུ་དེ་ནི་རྒྱུད་ལ་སྦྱར་ཐུབ་པ་བྱེད་རྒྱུ་དེ་ཚོ་ལ་ད་བསྡུ་བའི་དངོས་པོ་བཞི་ཟེར་གི་ཡོད་རེད། ལ་སོགས་པ་ལ་དེ་ནི་སེམས་ཅན་གྱི་དོན་དངོས་སུ་སྒྲུབ་པ་ལ་འབད་པ་དེ་ཡིན་ལ་ཟེར་གི་ཡོད་རེད། ལས་དང་པོ་པའི་དུས་སུ་དགེ་སྒྲུབ་སྡིག་སྤོང་གི་བསླབ་བྱ་གང་ཉམས་སུ་ལེན་ཡང་དམ་པ་གསུམ་གྱིས་ཟིན་པའི་སྒོ་ནས་སེམས་ཅན་ཐམས་ཅད་ཀྱི་དོན་དུ་བསྔོ་བ་དེ་ལ་འདུས་པ་ཡིན་གསུངས་ཡ་རེད། ད་ལས་དང་པོ་པ་གི་དུས་སུ་ནི་དགེ་བ་སྒྲུབ་སྡིག་པ་སྤོང་བླང་དོར་ག་འདྲས་ཀྱི་བྱས་ཡོད་ནའང་དེ་ལ་དེ་ནི་མཐར་དམ་པ་གསུམ་གྱིས་ཟིན། སེམས་ཅན་ཐམས་ཅད་ཀྱི་དོན་དུ་བསྔོ་བ་རྒྱབ་ཤོག་དང་། ད་ང་རང་ཚོ་ཆོས་པ་ལས་དང་པོ་པ་གིས་ད་སེམས་ཅན་གཞན་གྱི་དོན་བྱེད་པའི་ཚུལ་ཁྲིམས་དེ་གི་གོ་ཆོད་ཀྱི་རེད་གསུངས་རེད། དངོས་སུ་ད་རང་དོན་ཡིད་བྱེད་ཀྱི་བློ་ནི་ཟད་ཡོད་མ་རེད། དེ་བཞིན་དུ་གཞན་ལ་ཆོས་བཤད་དགོས་ཟེར་ནའང་ཆོས་ཀྱི་དོན་དག་རྒྱ་ཆེན་པོ་ཅི་གང་ཤེས་ཀྱི་ཡོད་མ་རེད། དེ་བྱས་འོང་དུས་ད་དངོས་སུ་སེམས་ཅན་གཞན་དག་ལ་དོན་རྒྱ་ཆེན་པོ་ཅིག་མ་ཐུབ་ནའང་སོ་སོའི་དགེ་བ་ག་ཚད་ཐུབ་ཐུབ་ཀྱིས་བསགས། དེའི་དགེ་བའི་རྩ་བ་དེ་ཐམས་ཅད་སེམས་ཅན་གཞན་གྱི་དོན་དུ་བསྔོ་བ་དང་སྨོན་ལམ་རྣམ་པར་དག་པས་མཚམས་སྦྱར་ཤོག་དང་། ད་སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་དེའི་ནང་ལ་འདུས་འདུག་ཡོད་རེད་གསུངས་ཡ་རེད། དེ་ཡན་ཆད་ཀྱི་དེ་ནི་ཚུལ་ཁྲིམས་ཀྱི་ཕར་ཕྱིན་ཞུས་ཟིན་ཡ་འདུག་དེ་ཡ་ཡ།